This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་ཡོད་པའི་རྐྱེན་གྱིས། རླུང་འཕྲིན་གླ་གཏོང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་གླ་གཏོང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མིར། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཚད་བཀག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་གླ་གཏོང་མཚམས་འཇོག་བྱས་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་ཡུ་ཊུབ། དེ་བཞིན་པོཌ་ཁ་སི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོའི་ཆུ་ཚོད་6དང་ཕྱེད་ཀའམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་གྲས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱིས་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ཁག་གི་ཐོག་མར། ཌེ་ཝིཌ་པར་ཌུ་ལགས་ཨ་རིའི་རྒྱ་ནག་གི་གཞུང་ཚབ་ཆེན་མོར་བསྐོ་གཞག་གནང་གཏན་འཁེལ་འདུག་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ། གྲོས་ཚོགས་འཐུས་མི་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་ཡོད་པ་བཅས་གསར་འགྱུར་དང་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཌེ་ཝིཌ་པར་ཌུ་ལགས་ཨ་རིའི་རྒྱ་ནག་གཞུང་གི་གཞུང་ཚབ་ཆེན་མོར་བསྐོ་གཞག་གནང་གཏན་འཁེལ་འདུག་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཟླ་བ་4པའི་ཚེས་30ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བ་ལྟར་ན། ཨ་རྒྱ་གཉིས་བར་སྒོ་ཁྲལ་གྱི་འགྲན་རྩོད་ཤུགས་ཆེ་བྱུང་བཞིན་པའི་དུས་སྐབས་འདིར། ཟླ་བ་4པའི་ཚེས་29རེས་གཟའ་མིག་དམར་ཉིན། ཨ་རིའི་གྲོས་ཚོགས་གོང་མས་གྲོས་ཚོགས་འཐུས་མི་ཟུར་པ་ཌེ་ཝིཌ་པར་ཌུ་ལགས་ཨ་རིའི་རྒྱ་ནག་གི་གཞུང་ཚབ་ཆེན་མོར་བསྐོ་གཞག་གནང་རྒྱུ་གཏན་འཁེལ་བྱུང་ཡོད་པ་རེད་འདུག་ཇོར་ཇི་ཡ་མངའ་སྡེ་ནས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་དུས་ཡུན་གཅིག་རིང་ཞབས་ཞུ་གནང་མྱོང་མཁན་ཌེ་ཝིཌ་ལགས་ཀྱིས། ཟླ་བ་འདིའི་ནང་བསྐོ་གཞག་ཉན་ཞིབ་སྐབས། ཨ་རི་དང་རྒྱ་ནག་གི་འབྲེལ་བ་ནི་དུས་རབས་21པའི་ནང་གཞུང་འབྲེལ་དཀའ་ངལ་ཆེ་ཤོས་ཤིག་ཡིན་ཞིང་། དེར་ཨ་རིའི་གཞུང་ངོས་ནས་རྒྱ་ནག་ལ་འབྲེལ་བ་བྱེད་ཚུལ་ནི་ཐབས་ཇུས་ལྡན་པའི་སྒོ་ནས་བྱ་དགོས་ཞེས་གསུངས་ཡོད་པ་རེད་འདུག་གྲོས་ཚོགས་འཐུས་མི་ཟུར་པ་ཌེ་ཝིཌ་ལགས་ཀྱིས་ཕྱི་ལོ་2025ལོའི་ཟླ་བ་4པའི་ཚེས་4ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་རྒྱ་ནག་གིས་བོད་མི་དང་ཡུ་གུར་བ་རྣམས་ལ་བཙན་ཤེད་ངལ་རྩོལ་དང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་ཡོད་པར་ཨ་རིའི་ངོས་ནས་མ་དགའ་བའི་རྣམ་འགྱུར་གཙང་མ་སྟོན་དགོས་པ་ལས་མིག་བཙུམ་ནས་སྡོད་མི་རུང་སྐོར་གསུངས་ཡོད་པར། བོད་མིའི་སྒྲིག་འཛུགས་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་རྣམས་ཀྱིས་དགའ་བསུ་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། འགྲོ་བ་མིའི་ཐོབ་ཐང་ནི་ཨ་རིའི་གཞུང་གི་རྩ་བའི་དམ་བཅའ་ཞིག་ཆགས་ཡོད་ལ། ལྷག་པར་དུ་བོད་དང་འབྲེལ་ཏེ་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བ་དེ་ལ་ཨ་རིའི་གཞུང་གིས་དེ་སྔ་མིག་བཙུམ་མེད་ལ། མ་འོངས་པར་ཡང་དེ་ལ་འགྱུར་བ་ཐེབས་རྒྱུ་མིན་པ་གསལ་པོ་རེད། ཊྲམ་སྲིད་གཞུང་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཕྱི་གསལ་ནང་གསལ་ཐོག་གདོང་ལེན་བྱ་རྒྱུ་དེ་ཁྲིམས་ཀྱི་ཐོག་ནས་སྐུ་དབང་ཡོད་པ་རེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གི་བསྐོ་གཞག་དང་འབྲེལ་འདི་ཚེས་30ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཚམས་འདྲི་དང་སྦྲགས། གྲོས་ཚོགས་འཐུས་མི་ཌེ་ཝིཌ་ལགས་ཀྱིས་དེ་སྔ་གྲོས་ཚོགས་འཐུས་མི་གནང་བའི་སྐབས་སུ་བོད་དོན་ལ་རྒྱབ་སྐྱོར་གྱིས་བོད་ནང་གི་ཆུ་བོའི་གནད་དོན་དང་འབྲེལ། ཁོང་གིས་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁོར་ཡུག་དང་ཆུའི་འབྱུང་ཁུངས་སོགས་ལ་གནོད་འཚེ་བྱེད་བཞིན་པ་ནི་ཧ་ཅང་ཉེན་ཚབས་ཅན་ཞིག་ཡིན་པས། ཁོང་ནས་རྒྱ་ནག་དང་ལྷན་གནད་དོན་དེར་གལ་ཆེན་དུ་ངོས་འཛིན་གྱིས་གླེང་སློང་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་སོགས་བཀོད་འདུག་རྩ་བའི་ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་5ཉིན་ཨ་རིའི་སྲིད་འཛིན་ཊྲམ་གྱིས་སྤྱི་ཚོགས་དྲ་ལམ་ཐོག་ཌེ་ཝིཌ་པར་ཌུ་ལགས་རྒྱ་ནག་ནང་བཅའ་སྡོད་ཨ་མི་རི་ཀའི་གཞུང་ཚབ་ཆེན་མོར་བསྐོ་གཞག་མིང་འདོན་གནང་སྐབས། ཁོང་ནི་ལོ་ངོ་40ལྷག་གི་ཚོང་དོན་དང་འབྲེལ་བའི་ཉམས་མྱོང་ཡོད་པའི་ཆབ་སྲིད་པ་ཞིག་ཡིན་པས། རྒྱ་ནག་དང་ཨ་རིའི་བར་ཕན་ཚུན་ཡིད་ཆེས་བརླག་པ་དང་། ཚོང་དོན་གྱི་འགལ་ཟླའི་དཀའ་རྙོག་ཁག་སེལ་རྒྱུར་ཕན་ཐོགས་ཡོང་རྒྱུའི་རེ་བ་ཡོད་ཅེས་དང་། ཌེ་ཝིཌ་ལགས་དེ་སྔོན་སིང་ག་པུར་དང་ཧོང་ཀོང་ནང་གནས་སྡོད་ཀྱིས་ཨེ་ཤི་ཡའི་ནང་ཕྱག་ལས་གནང་ཡོད་པ་དང་། ཁོང་གིས་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གནང་སྐབས་སུ་དམག་དོན་ཚོགས་ཆུང་ནང་ལས་དོན་བསྒྲུབས་ཡོད། དེའི་ནང་ནས་ཀྱང་ནུས་པ་ཆེ་བའི་མཚོ་དམག་སྟོབས་ཤུགས་ཚོགས་ཆུང་གི་ཚོགས་གཙོ་གནང་ཡོད་པ་མ་ཟད། དེ་བཞིན་ཕྱི་འབྲེལ་ཚོགས་ཆུང་ནང་ལ་ཡང་ཕྱག་ལས་གནང་མྱོང་ཡོད་པའི་སྤྱི་མཐུན་ཚོགས་པའི་ཚོགས་མི་ཞིག་ཡིན་པ་རེད་ཅེས་བཀོད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ནས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ་གྲོས་ཚོགས་འཐུས་མི་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་གི་རེད། ཟླ་བ་4་པའི་ཚེས་30་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ། ཨ་རིའི་ཀེ་པི་ཊལ་ཧིལ་དུ་རྒྱ་ནག་དམར་ཤོག་ཚོགས་པའི་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་དང་ལྷན་མཇལ་འཕྲད་ཀྱིས། རྒྱ་ནག་གཞུང་གི་སྲིད་བྱུས་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་ཨ་རིའི་སྲིད་གཞུང་གསར་པས་ཉེ་ལམ་མ་དངུལ་མཚམས་འཇོག་གནང་བའི་གནད་དོན་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་ལོ་2025་ཟླ་བ་4་པའི་ཚེས་26་ཉིན་ནས་འགོ་འཛུགས་ཀྱིས། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གཙོས་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་འཕྲད་གནང་ཡོད་ཅིང་། སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་བྷྲི་ཡན་མཱས་ལགས་དང་གྲོས་ཚོགས་འོག་མའི་འཐུས་མི་མའི་ཁལ་མོ་ཁོལ་ལགས་རྣམ་གཉིས་མཇལ་འཕྲད་སྐབས། ད་ལྟའི་འཛམ་གླིང་འདིའི་ཐོག་ཆབ་སྲིད་ཀྱི་འགྱུར་ལྡོག་ལ་གཞིགས་པའི་བོད་དོན་ལ་གཏན་འཇགས་དང་སྒྲོམ་གཞི་ལྡན་པའི་རྒྱབ་སྐྱོར་དགོས་གལ་ཆེ་བའི་སྐོར་ནན་བརྗོད་གནང་ཡོད་པ་དང་སྦྲགས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཞིག་བསྐོ་གཞག་དགོས་པའི་གནད་དོན་དང་འབྲེལ། བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དགོས་རྒྱུ་ནི་ཐབས་ཇུས་ཀྱི་ཐོག་ནས་གནད་འགག་ཅིག་དང་། དེ་ཡང་ཐད་ཀར་ཨ་རིའི་ཕྱི་སྲིད་དྲུང་ཆེའི་ཁྱབ་ཁོངས་སུ་འཇོག་དགོས་པའི་འབོད་སྐུལ་ཞུས་འདུག་གཞན་ཡང་སྲིད་སྐྱོང་མཆོག་གིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རིའི་རླུང་འཕྲིན་ཁང་། རྒྱལ་ཡོངས་དམངས་གཙོ་ཁྱབ་སྤེལ་ལྟེ་གནས་ཁང་བཅས་ལ་མ་དངུལ་མཚམས་འཇོག་ལ་བརྟེན་ནས་འཕྲད་བཞིན་པའི་དཀའ་ངལ་སྐོར་ལ་སྙན་སེང་ཞུས་ཏེ། སྒྲིག་འཛུགས་དེ་དག་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་བོད་དོན་དྲིལ་བསྒྲགས་ཆེད་གནད་འགག་ཅན་ཞིག་ཡིན་སྐོར་ངོ་སྤྲོད་གནང་ཡོད་པ། ཟླ་བ་5་པའི་ཚེས་1་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་སྤེལ་འདུག་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་ལ་དམིགས་སུ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་འགྲེལ་བརྗོད་གནང་ཐོག་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་དང་། དེ་བཞིན་ཉེ་ལམ་ཨ་རིའི་སྲིད་གཞུང་གསར་པའི་སྔོན་རྩིས་གཅོག་པའི་རྐྱེན་གྱིས་བཙན་བྱོལ་བོད་མིའི་སྲ་བརྟན་གྱི་ལས་གཞི་ཁག་ལ་ཤུགས་རྐྱེན་ཇི་བྱུང་སྐོར་འགྲེལ་བརྗོད་གནང་ཞིང་། བྷྲི་ཡན་མཱས་མཆོག་ལ་འདི་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་གྱི་མཛད་སྒོར་མགྲོན་འབོད་གནང་ཡོད་པ་རེད་འདུག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་ནང་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཇེ་ཀི་རོ་ཟན་ལགས་དང་གྲོས་ཚོགས་འོག་མའི་འཐུས་མི་ཡོང་ཀིམ་ལགས། གྲོས་ཚོགས་འཐུས་མི་མར་ཡོ་ཌི་ཨེས་བྷི་ལར་ལགས། གྲོས་ཚོགས་འཐུས་མི་ཇེན་ཆ་ཀའོ་སི་ཀི། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི་ལགས་དང་། དེ་བཞིན་ཨ་རིའི་རྒྱལ་ཡོངས་དམངས་གཙོ་ཁྱབ་སྤེལ་ལྟེ་གནས་ཁང་གི་ཚོགས་གཙོ་ཌེ་མོན་ཝིལ་སོན་ལགས་བཅས་ཨ་རིའི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་ཡུ་རོབ་གྲོས་ཚོགས་འཐུས་མི་ཁག་ཅིག་གི་སྟེང་བཀལ་བའི་སྲིད་དོན་བཀའ་བཅད་ཕྱིར་འཐེན་བྱས་པ་ཙམ་གྱིས་ཡུ་རོབ་ཀྱིས་རྒྱ་ནག་ལྷན་འབྲེལ་ལམ་འཇམ་དུ་གཏོང་དགོས་པའི་ཁྱབ་པ་མེད་ཅེས་གྲོས་ཚོགས་འཐུས་མི་ཚོགས་པས་བསྒྲགས་འདུག་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་ནག་དང་ཨ་རིའི་བར་ཚོང་དམག་འགྲོ་བཞིན་པའི་སྐབས་དེར། རྒྱ་ནག་གཞུང་གིས་ཡུ་རོབ་དང་ལྷན་འབྲེལ་ལམ་བཟང་དུ་གཏོང་ཆེད། དེ་སྔ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དང་དཔོན་རིགས་ཁག་ལ་བཀལ་བའི་སྲིད་དོན་བཀའ་བཅད་རྣམས་ཕྱིར་འཐེན་བྱས་པར། ཡུ་རོབ་ཀྱིས་དགའ་བསུ་བྱས་ཡོད་ཀྱང་། རྒྱ་ནག་གིས་བཀའ་བཅད་དེ་དག་ཐོག་མ་ཉིད་ནས་གཞི་རྩ་མེད་པ་ཡིན་སྟབས། དེ་མེད་པ་བཟོས་པའི་རྐྱེན་གྱིས་རྒྱ་ནག་དེ་ལངས་ཕྱོགས་འཇམ་དུ་གཏོང་དགོས་པའི་ཁྱབ་པ་མེད་ཅེས། ཡུ་རོབ་རྒྱལ་ཁབ་22་ནས་གྲོས་ཚོགས་འཐུས་མི་55་ཡིས་མཚན་རྟགས་བཀོད་པའི་བསྒྲགས་གཏམ་ཞིག་སྤེལ་འདུག་དེ་ཡང་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པར་སྐྱོན་བརྗོད་བྱས་རྐྱེན། རྒྱ་ནག་གིས་ཕྱི་ལོ་2021་ལོའི་ཟླ་བ་3་པའི་ཚེས་22་ཉིན་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཚུད་པའི་གནད་ཡོད་མི་སྣ་10་དང་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཚུད་པའི་ཚོགས་མི་བཞི་ལ་རྒྱ་ནག་ཏུ་འགྲོ་སྐྱོད་མི་ཆོག་པའི་བཀག་སྡོམ་བྱས་ཡོད། ཕྱི་ཟླ་4་པའི་ཚེས་30་རེས་གཟའ་ལྷག་པའི་ཉིན་ཡུ་རོབ་གྲོས་ཚོགས་ཀྱི་སྲིད་འཛིན་མེད་ཚོ་ལ་ལགས་ཀྱིས། ང་སྲིད་འཛིན་ཡིན་པའི་ཆ་ནས་འཐུས་མི་ཆ་ཚང་རང་དབང་ལྡན་པའི་ཐོག་ནས་ལས་འགན་སྒྲུབ་ཐུབ་པ་བཟོ་རྒྱུའི་འགན་ཡོད་ལ། རྒྱ་ནག་དང་འབྲེལ་ལམ་རྙོག་པོ་ཡོད་ཀྱང་། ང་ཚོས་གྲོས་ཚོགས་ཀྱི་ཚོགས་པ་ཁག་རྒྱ་ནག་དང་ལྷན་འཇིགས་སྣང་མེད་པའི་ཐོག་ལས་དོན་སྒྲུབ་ཐུབ་པ་དགོས་པས། མདུན་སྐྱོད་ཀྱི་ཐབས་ལམ་བཟང་ཤོས་ནི་འབྲེལ་གཏུག་དང་གྲོས་མོལ་བྱ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་འདུག་ལ། ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་བཀག་བཅད་ཕྱིར་འཐེན་བྱས་པ་ཙམ་གྱིས་རྒྱ་ནག་དང་འབྲེལ་དེ་སྔ་ཡོད་པའི་དཀའ་རྙོག་རྣམས་སྣང་མེད་དུ་གཏོང་མི་ཉན་པ་མ་ཟད། ཡུ་རོབ་གྲོས་ཚོགས་ཀྱིས་འཛམ་གླིང་སྤྱི་ཡོངས་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་གནད་དོན་ཁག་ལ་མུ་མཐུད་དོ་སྣང་བྱ་རྒྱུ་ཡིན་པ་བསྒྲགས་འདུག་དེ་དང་ཕྱོགས་མཚུངས། Interparliamentary Alliance on China ཞེས་རྒྱ་ནག་དེ་རྒྱལ་སྤྱིའི་གྲོས་ཚོགས་མནའ་མཐུན་ཚོགས་པའི་འཐུས་མི་55་ཡིས་མཚན་རྟགས་བཀོད་པའི་བསྒྲགས་གཏམ་སྤེལ་བའི་ནང་། བཀའ་བཅད་ཁག་ཅིག་མེད་པ་བཟོས་པ་དེས་རྒྱ་ནག་ལ་བསམ་ཤེས་བྱ་དགོས་པའི་གནས་སྟངས་རྩ་བ་ནས་མིན་པ་ནན་བརྗོད་བྱས་ཡོད་པ་མ་ཟད། བཀག་བཅད་ཕྱིར་འཐེན་བྱས་པ་དེ་ཡང་རྒྱ་ནག་གིས་ད་ལྟའི་ཆར་རྒྱ་ནག་ལ་བེད་སྤྱོད་ཡོད་པའི་ཆབ་སྲིད་པ་ཁག་ཅིག་ལ་བྱས་པ་མ་གཏོགས། གཞན་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་ཉམས་ཞིབ་པ། ཆབ་སྲིད་པ་ཟུར་པ་ཁག་ལ་བཀལ་བའི་བཀའ་བཅད་མུ་མཐུད་གནས་ཡོད་པའི་བློ་འཚབ་བསྟན་འདུག་པའི་ཁར། བཀག་བཅད་ཡོད་མེད་ལ་མ་ལྟོས་པར་ཡུ་རོབ་གླིང་ཆེན་འདི་འཛུགས་སྐྲུན་ཆེད་ནུས་ཁུངས་གཙང་མའི་ Green Energy ཐད་རྒྱ་ནག་ལ་བརྟེན་རྒྱུ་ཉུང་དུ་གཏོང་དགོས་པའི་འབོད་སྐུལ་གནང་འདུག་གཞི་རྩའི་ཉེ་ལམ་ཨ་རིའི་སྲིད་གཞུང་གསར་པས་རྒྱལ་སྤྱི་དང་ལྷག་པར་དུ་རྒྱ་ནག་ཐོག་སྒོ་ཁྲལ་མཐོ་རུ་གཏོང་རྐྱེན། ཨ་རྒྱ་གཉིས་བར་ཚོང་དམག་འགོ་ཚུགས་པར་རྒྱ་ནག་གིས་གདོང་ལེན་ཆེད་ཡུ་རོབ་དང་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ལྷན་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་བཞིན་ཡོད་ལ། ལྷག་པར་ཡུ་རོབ་ལྷན་འབྲེལ་བ་ཡར་རྒྱས་གཏོང་ཆེད། དེ་སྔ་སྲིད་དོན་བཀའ་བཅད་བཀལ་བ་ཁག་ཅིག་ཕྱིར་འཐེན་བྱ་རྒྱུ་མཚོན་པའི་ཐབས་ཤེས་ཡོད་རྒུས་ཡུ་རོབ་ཀྱི་བློ་འགུག་ཐབས་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། སྤྱི་ཟླ་3་པའི་ཚེས་15་ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། རྒྱ་ནག་གིས་ནང་ཆོས་ཕྱི་འབྲེལ་སྲིད་ཇུས་སུ་བཀོལ་སྤྱོད་ཀྱིས་ནང་པའི་རྒྱལ་ཁབ་ཁག་ཏུ་ཤུགས་རྐྱེན་སྤྲོད་བཞིན་པའི་ཁྲོད། རྒྱ་གར་གྱི་སངས་རྒྱས་ཀྱི་རིང་བསྲེལ་ཝེད་ནམ་ནང་གདན་ཞུ་གནང་རྒྱུ་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་གི་རེད། རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་དང་འབྲེལ་བ་གོང་མཐོར་གཏོང་སླད་ནང་ཆོས་བཀོལ་སྤྱོད་བྱེད་བཞིན་ཡོད་པའི་སྐབས་དང་བསྟུན། རྒྱ་གར་གཞུང་གིས་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཝེད་ནམ་ནང་གདན་ཞུ་གནང་རྒྱུ་རེད་འདུག་རྒྱ་གར་ཝཱ་ར་ཎ་སིའི་བྱང་ཆུབ་ཆེན་མོས་གཅེས་འཛིན་བྱེད་བཞིན་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཝེད་ནམ་དུ་གདན་ཞུས་ཀྱིས། འཕགས་པ་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་འཁྲུངས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཚིགས་དང་བསྟུན་མང་ཚོགས་ལ་མཇལ་ཁ་གནང་རྒྱུ་རེད་འདུག་དེ་ཡང་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གིས་གསལ་བསྒྲགས་སྤེལ་བ་ལྟར་ན། རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་མཉམ་འབྲེལ་གྱིས་རྒྱ་གར་ཝཱ་ར་ཎ་སི་སར་ནཱཐ་དུ་བཞུགས་སུ་གསོལ་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་སྤྱི་ཟླ་4་པའི་ཚེས་1་ཉིན་ཝེད་ནམ་དུ་གདན་ཞུས་ཀྱིས། ཕྱི་ཚེས་2་ནས་8་བར་མི་མང་ལ་མཇལ་ཁ་སྟོན་རྒྱུ་ཡིན་པ་མ་ཟད། རིང་བསྲེལ་དེ་ཉིད་ཝེད་ནམ་ནང་ད་ཐེངས་མཇལ་ཁ་དང་པོ་གནང་གི་ཡོད་པར་བསྒྲགས་འདུག་དེ་འབྲེལ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན་ལ། རྒྱ་གར་དབུས་གཞུང་གིས་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ནང་པའི་རྒྱལ་ཁབ་ཁག་ཏུ་གདན་ཞུས་ཐོག་རྒྱལ་ཁབ་ཕན་ཚུན་གྱི་འབྲེལ་བ་གོང་མཐོར་གཏོང་རྒྱུའི་ལས་གཞི་སྤེལ་བཞིན་ཡོད་པ་ལྟར། ཐེངས་འདིའི་རིང་བསྲེལ་གདན་ཞུ་དེ་ཡང་ལས་གཞི་དེའི་ཆ་ཤས་ཤིག་ཡིན་པ་དང་། དེའི་བརྒྱུད་རྒྱལ་ཁབ་དེ་དག་ཏུ་ཡོད་པའི་ནང་པའི་རྗེས་དྲན་པ་ཚོར་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་མཇལ་ཁ་ཞུ་རྒྱུའི་གོ་སྐབས་བཟང་པོ་ཐོབ་ཀྱི་ཡོད་པ་མ་ཟད། རྒྱལ་ཁབ་ཀྱི་ཕྱི་འབྲེལ་ཐོག་ནས་ཀྱང་མི་མང་གི་བསམ་བློའི་ནང་དུའང་རྒྱལ་ཁབ་གཞན་དེར་དགའ་ཚོར་དང་གུས་ཞབས་བློ་ཐག་ཉེ་རུ་གཏོང་ནས་རྒྱལ་ཁབ་ཕན་ཚུན་འབྲེལ་བ་གོང་མཐོར་གཏོང་རྒྱུ་ཕན་ཐོགས་ཆེན་པོ་ཡོད་པར་འགྲེལ་བརྗོད་གནང་གི་འདུག་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་ཉིད་སྤྱི་ཚེས་1་ཉིན་རྒྱ་གར་ནས་རྒྱ་གར་གནམ་དམག་མཁའ་འགྲུལ་བརྒྱུད་ཝེད་ནམ་གྱི་གྲོང་ཁྱེར་ཧོ་ཅི་མིན་དུ་གདན་ཞུ་གནང་རྒྱུ་རེད་འདུག་ལ། སྐབས་དེར་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་གནད་དོན་ཐོག་བློན་ཆེན་ཀི་རན་རི་ཇི་ཇུ་མཆོག་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དྲུང་ཆེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་གཙོས་པའི་གནད་དོན་མི་སྣ་ཁག་ལྷན་བཅར་ཞུ་རྒྱུ་རེད་འདུག་གཞི་རྩའི་རྒྱ་ནག་གཞུང་གིས་ནང་ཆོས་ཕྱི་འབྲེལ་སྲིད་ཇུས་སུ་བཀོལ་སྤྱོད་ཀྱིས་ནང་པའི་རྒྱལ་ཁབ་ཁག་དང་འབྲེལ་བ་དམ་དུ་གཏོང་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ཏུ་རྒྱ་ནག་ནས་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་གདན་ཞུ་བྱེད་བཞིན་ཡོད་ལ། ལྷག་པར་ཉེ་ལམ་ཕྱི་ལོ་2024་ཟླ་བ་12་པའི་ནང་རྒྱ་ནག་དང་ཐའི་ལེན་དབར་འབྲེལ་ལམ་བཙུགས་ནས་ལོ་ངོ་50་འཁོར་བའི་དུས་ཆེན་སྲུང་བརྩིའི་ཆེད་རྒྱ་ནག་ནས་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཐའི་ལེན་ནང་གདན་ཞུས་ཀྱིས་ཉིན་གྲངས་73་རིང་ཐའི་ལེན་ནང་མི་མང་ལ་མཇལ་ཁ་གནང་རྗེས་རྒྱ་ནག་ལ་ཕྱིར་ལོག་བྱས་ཡོད་པ་རེད། དེ་མཚུངས་རྒྱ་གར་གཞུང་གིས་ཀྱང་ཕྱི་འབྲེལ་སྲིད་ཇུས་ནང་ནང་ཆོས་བཀོལ་སྤྱོད་ཀྱིས་ནང་པའི་རྒྱལ་ཁབ་ཁག་དང་འབྲེལ་བ་གོང་མཐོར་གཏོང་ཐབས་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཡུ་རོབ་གྲོས་ཚོགས་ཀྱི་ཚོགས་ཆུང་གཉིས་ཀྱིས་རྒྱ་ནག་དང་ཝེད་ནམ་གཞུང་ལ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་འདས་རྐྱེན་རང་དབང་ལྡན་པའི་ཞིབ་འཇུག་གི་གྲུབ་དོན་ཕྱི་གསལ་ནང་གསལ་བཟོ་དགོས་པ་བསྒྲགས་འདུག་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་དང་ཡུ་རོབ་གྲོས་ཚོགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་སྐུ་ཚབ་ཚོགས་ཆུང་གཉིས་ཀྱིས་ཉེ་ལམ་རྒྱ་ནག་གཞུང་གི་ཤུགས་རྐྱེན་འོག་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཝེད་ནམ་དུ་དོགས་གཞི་ཆེན་པོའི་འོག་འདས་གྲོངས་སུ་གྱུར་བར། རྒྱ་ནག་དང་ཝེད་ནམ་གཞུང་གཉིས་ནས་ཞིབ་འཇུག་ཚད་ལྡན་གྱིས་གནད་དོན་གསལ་བཤད་དགོས་པ་བསྒྲགས་འདུག་དེ་ཡང་ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་30་ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་མོ་ནིར་ས་ཏོ་རི་མཆོག་དང་། ཡུ་རོབ་གྲོས་ཚོགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འབྲེལ་བའི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ཨེན་གིན་ཨེ་རོག་ལུ་མཆོག་ཟུང་འབྲེལ་གྱིས་ཉེ་ལམ་ཝེད་ནམ་དུ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་གི་དོགས་གཞི་ལྡན་པའི་ངང་འདས་གྲོངས་སུ་གྱུར་བར། རྒྱ་ནག་དང་ཝེད་ནམ་གཞུང་ཚབ་ཁང་གཉིས་ལ་ཡིག་འབྲེལ་བརྒྱུད་རིན་པོ་ཆེའི་འདས་རྐྱེན་གང་ཡིན་རང་དབང་ལྡན་པའི་ཞིབ་འཇུག་བྱས་ཏེ་གྲུབ་དོན་ཕྱི་གསལ་ནང་གསལ་དགོས་པའི་འབོད་སྐུལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གཉིས་ཀྱི་ཚོགས་གཙོ་ཟུང་འབྲེལ་ནས་རྒྱ་ནག་གཞུང་ཚབ་ཁང་ལ་ཡིག་འབྲེལ་བརྒྱུད་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་དོགས་གཞི་ལྡན་པའི་ངང་འདས་གྲོངས་སུ་གྱུར་བའི་གནད་དོན་ལ་ཞིབ་འཇུག་ནན་ཏན་གྱིས་གྲུབ་འབྲས་ཕྱི་གསལ་ནང་གསལ་བཟོ་དགོས་པའི་འབོད་སྐུལ་དང་སྦྲགས། ཚོགས་ཆུང་གཉིས་ཀྱིས་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་འདས་གྲོངས་སུ་གྱུར་བར་ཐུགས་ཕམ་དང་། ཁོང་གི་སྐུ་ཕུང་ནང་མིས་མོས་མཐུན་མེད་པའི་ཐོག་ཞུགས་འབུལ་བྱས་པར་བློ་འཚབ་བསྟན་ཡོད་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་བཞིན་ཁོང་གིས་མུ་མཐུད་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མོ་ནི་ས་ཏོ་རི་མཆོག་གི་ཡིག་འབྲེལ་དེ་མཚུངས་ཝེད་ནམ་གཞུང་ཚབ་ཁང་ལའང་བཏང་ཡོད་པ་གསུང་གི་འདུག་གཞི་རྩའི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཟླ་བ་3་པའི་ཚེས་25་ཉིན་ཝེད་ནམ་སའི་གོན་གྲོང་ཁྱེར་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་དང་ཝེད་ནམ་གྱི་ཉེན་རྟོག་པས་འཛིན་བཟུང་བཀག་ཉར་གྱིས་ཉིན་ཤས་རྗེས་གློ་བུར་རྒྱུ་རྐྱེན་གསལ་བཤད་གང་ཡང་མེད་པར་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད་པ་དང་། ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་20་རེས་གཟའ་ཉི་མའི་ཉིན་སྐུ་ཕུང་གསང་སྟབས་ཀྱིས་ཝེད་ནམ་ནང་ཞུགས་འབུལ་བྱས་ཏེ་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་མེད། སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཝེད་ནམ་ནང་དོགས་གཞི་ཆེན་པོའི་འོག་འདས་གྲོངས་སུ་གྱུར་བ་མ་ཟད། ཁོང་གི་སྐུ་ཕུང་གསང་རྒྱ་དམ་པོའི་ངང་ཞུགས་འབུལ་བྱས་ཤིང་། གང་ཉིད་འདས་གྲོངས་སུ་གྱུར་རྐྱེན་གང་ཡིན་གསལ་བཤད་མ་བྱས་པར་བརྟེན། བོད་མིའི་སྒྲིག་འཛུགས་ཐེ་བའི་བོད་དོན་རྒྱབ་སྐྱོར་བ་དང་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་སྒེར་མང་པོས་རྒྱ་ནག་གཞུང་གི་དབང་ཤུགས་འོག་རིན་པོ་ཆེ་འདས་གྲོངས་སུ་གྱུར་བར་བློ་འཚབ་དང་སྦྲགས། རྒྱ་ནག་དང་ཝེད་ནམ་གཞུང་གིས་འདས་རྐྱེན་གང་ཡིན་གསལ་བཤད་དགོས་པའི་འབོད་སྐུལ་དང་ངོ་རྒོལ་སྐད་འབོད་བྱས་ཡོད་ལ། ལྷག་པར་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་རྒྱ་ནག་གི་དབང་ཤུགས་འོག་ཝེད་ནམ་དུ་འཛིན་བཟུང་བྱས་འདས་གྲོངས་སུ་གྱུར་བ་ནི། རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱས་པ་ཞིག་ཡིན་པ་ར་སྤྲོད་ཞུ་གཏུག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་སྐུ་མདུན་ཞེས་པ་ཨ་རིའི་ཊི་རི་བྷི་ཀ་གློག་བརྙན་དུས་སྟོན་ཐོག་གཟིགས་འབུལ་ཞུ་རྒྱུ་རེད་འདུག་གསར་འགོད་པ་རྡོ་རྗེ་སྒྲོལ་མས་སྙན་སྒྲོན་ཞུ་གི་རེད། ཨ་རིའི་ཊི་རི་བྷི་ཀ་གློག་བརྙན་དུས་སྟོན་ཚོགས་པས་སྤྱི་ལོ་1997ལོར་རྒྱལ་སྤྱིའི་ཐོག་འགྲེམས་སྤེལ་བྱས་པའི་སྙན་གྲགས་ཅན་གྱི་ཨོ་སི་ཀར་གཟེངས་རྟགས་ཀྱི་ཁོངས་སུ་འདེམས་ཐོན་བྱུང་བའི་སྐུ་མདུན་ཞེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་དེ་བཞིན། འདི་ལོ་མགོན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན་ཊི་རི་བྷི་ཀ་གློག་བརྙན་དུས་སྟོན་ཐོག་ནིའུ་ཡོག་ཏུ་གཟིགས་འབུལ་ཞུ་རྒྱུ་ཡིན་པ་གསལ་བསྒྲགས་གནང་ཡོད་པ་རེད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དེར་འཚམས་འདྲི་ཞུས་ཡོད་ཅིང་། གློག་བརྙན་དུས་སྟོན་ཐོག་སྐུ་མདུན་ཞེས་པའི་གློག་བརྙན་གཟིགས་འབུལ་སྐབས། གློག་བརྙན་འཁྲབ་ཁྲིད་པ་མར་ཏིན་སྐོར་སེ་སི་ལགས་ཆེད་ཕེབས་ཀྱིས་ངོ་སྤྲོད་གནང་རྒྱུ་དང་། གློག་བརྙན་དེ་བཞིན་35mm་རྣམ་པའི་ཐོག་སྟོན་རྒྱུ་ཡིན་པ་བཀོད་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས། གློག་བརྙན་དུས་སྟོན་འདིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭའི་མཛད་རྣམ་སྐུ་མདུན་གཟིགས་འབུལ་ཞུ་རྒྱུ་ཡིན་པ་ནི། སྐུའི་གོ་སྟོན་དང་བསྟུན་དུས་སྟོན་འདིའི་ཐོག་བཅར་མཁན་རྣམས་ལ་མགོན་པོ་མཆོག་གི་སྐུའི་མཛད་རྣམ་ཤེས་རྟོགས་ཐུབ་པ་སོགས་དམིགས་ཡུལ་གསལ་བ་ཞིག་ཡིན་པས། གློག་བརྙན་འཁྲབ་ཁྲིད་པ་མར་ཏིན་སྐོར་སེ་སི་ལགས་སུ་ཐུགས་རྗེ་ཆེ་ཞུས་འདུག་མ་ཟད། ཁོང་གིས་སྐུ་མདུན་ཞེས་པའི་གློག་བརྙན་དེར་བོད་མི་ཚང་མའི་སེམས་ནང་དམིགས་བསལ་གྱི་ཚོར་བ་ལྡན་ཡོད་པས། ཐེངས་འདིར་གློག་བརྙན་དེ་བཞིན་འགྲེམས་སྤེལ་བྱས་ནས་ལོ་ངོ་བཅུ་ཕྲག་གཉིས་རྗེས་སླར་ཡང་གློག་བརྙན་དུས་སྟོན་ཆེན་པོའི་ཐོག་གཟིགས་འབུལ་ཞུས་འདུག་པ་ནི་དམིགས་བསལ་ཅན་ཞིག་རེད་ཅེས་གསུངས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་སྐོར་གྱི་གློག་བརྙན་སྐུ་མདུན་ཞེས་པ་དེ་བཞིན་དམ་པ་མ་ལི་ས་ཡིས་བྲིས་རྩོམ་གནང་ཞིང་། ཨ་རིའི་གྲགས་ཅན་གློག་བརྙན་འཁྲབ་སྟོན་པ་བྷྲེད་པིད་ཡིས་འཁྲབ་སྟོན་གནང་བ། མར་ཏིན་སྐོར་སེ་སི་ཡིས་འཁྲབ་ཁྲིད་གནང་བ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བྱིས་གསོ་ཁང་གི་སྐོར་འགན་འཛིན་ཚེ་རིང་བདེ་སྐྱིད་ལགས་ནས་མུ་མཐུད་ངོ་སྤྲོད་གནང་བ་ཞིག་རིག་འཛིན་ཆོས་སྒྲོན་ལགས་ནས་སྙན་སྒྲོན་ཞུ་གི་རེད། ད་ལྟ་གོང་དུ་ངོ་སྤྲོད་གནང་པའི་ལེ་ཚན་འདི་འགོ་མ་བཙུགས་པའི་གོང་ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོ་ལེ་ཚན་འདི་གོ་སྒྲིག་ཞུ་མཁན་རིག་འཛིན་ཆོས་སྒྲོན་གྱིས་འཚམས་འདྲི་ཞུ་གི་ཡིན། འདས་པའི་གི་བདུན་ཕྲག་དེའི་ང་ཚོའི་ལེ་ཚན་ནང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་བོད་པའི་ཞབས་ཞུ་ཁང་གི་སྐོར་ངོ་སྤྲོད་ཞུས་ཡོད། ད་རེས་ལེ་ཚན་འདིའི་ནང་ཚེ་རིང་བདེ་སྐྱིད་ལགས་སུ་གྲོང་ཁྱེར་ནིའུ་ཡོག་ནང་བོད་པའི་བུ་བཅོལ་ཁང་དང་སྔོན་འགྲོའི་སློབ་གྲྭ་བདེ་སྐྱིད་ཌེ་ཀེར་ཞེས་ཆེད་འཛུགས་གནང་བའི་སྐོར་ཐད་ཀར་བཀའ་འདྲི་ཞུ་གི་ཡིན། བདེ་སྐྱིད་ཌེ་ཀེར་གསུང་དུས་ག་ནི་བུ་བཅོལ་ཁང་གི་ཚུལ། འདི་ཐོག་མར་ག་དུས་བཙུགས་གནང་པ་ཡིན་ན། དེའི་གི་བརྒྱུད་ནས་ཨ་ནི་མི་ད་ལྟ་བོད་པའི་གི་ཞབས་ཞུ་ཁང་དེ་ལ་ཡ་ད་ཕར་རོགས་དངུལ་སྒོར་མོ་ཁྲི་8་ཟེར་བ་ལ། ཁྲི་8་ཟེར་ག་ལོ་ལོ་རེ་རེ་ཁྲི་8་གསུང་དུས་ག་ནི་མང་པོ་ཞེ་པོ་ཅིག་ཕར་ཞལ་འདེབས་གནང་གི་འདུག་དེ་འདྲ་སོང་ཙང་ཨ་ནི་བདེ་སྐྱིད་ཌེ་ཀེར་ཅེས་ད་བོད་སྐད་ཐོག་ལ་ཚུར་བསྒྱུར་བའི་བདེ་སྐྱིད་བུ་བཅོལ་ཁང་གསུང་གི་ཡོད་རེད་བ། དེ་ག་དུས་བཙུགས་གནང་པ་ཡིན་ན་དེ་འདྲའི་བུ་གསོ་ཁང་ཡིན་ནའི་འདྲ་བུ་བཅོལ་ཁང་དེ་རྒྱ་གར་དང་ཡང་མི་རྒྱལ་ཁབ་གཞན་པ་ཨེ་ཤི་ཡ་ནང་བཞིན་མིན་པ་དཔེ་ཡིག་ཐོག་ནས་ཡིན་ནའི་འདྲ་ཁྲིམས་ཀྱི་ཐོག་ནས་རྙོག་དྲ་མང་པོ་ཅིག་ཡོད་རེད། དེ་འདྲས་ཅིག་བཙུགས་གནང་དགོས་ཡས་ཀྱི་ཐོག་མར་དགོས་པ་རྒྱུ་མཚན་ག་རེ་གཟིགས་གནང་པ་ཡིན་ན་ཨ་ནི་ག་དུས་འགོ་བཙུགས་གནང་པ་ཡིན་ན། ཨོ་འདི་དང་པོ་འགོ་ཚུགས་དུས་ཙམ་པ་ནས་ངའི་བུ་ཟླ་བ་8་ཙམ་ཅིག་རེད་ར། སྐབས་དེ་དུས་ཙམ་པ་ནས་ངའི་བུ་ཟླ་བ་8་ཙམ་བྱས་ནས་ང་དེ་དུས་ལས་ཀ་འགྲོ་གི་ཡོད། ཨ་ནི་ཕྲུ་གུ་བཞག་ས་ཅིག་འཚོལ་དུས་ཙམ་པ་ནས་ཕྲུ་གུ་བཞག་ས་གང་སོང་ར་ད་སྔོན་འགྲོའི་སློབ་སྟོན་པའི་ག་ས་ག་ཁ་ཤས་ཅིག་ཕྱིན་པ་ཡིན། མང་པོ་ཅིག་ནང་ལོགས་ལ་ཅིག་སེམས་དེ་དྲོ་པོ་ཞེ་དྲག་ཆགས་མི་འདུག་ཕྲུ་གུ་བཞག་བློས་མ་བདེ་བ་ཞེ་པོ་ཆགས་སོང་། སེམས་ནང་ལ་ཕལ་ཆེར་ད་ང་རང་ཚོ་ཆུང་ཆུང་ཅིག་ཆ་བཞག་ན་ཨ་ནི་བོད་པའི་ཕྲུ་གུ་ཁོ་རང་འདྲ་བོ་ཆུང་ཆུང་འདྲ་ཡང་ང་ཚོ་ངོ་ཤེས་པའི་བུ་མོ་དེ་འདྲ་ལས་ཡོད་རེད། མཉམ་དུ་ཅིག་བོད་པའི་ཕྲུ་གུ་རུག་རུག་བཞག་ས་ཅིག་རག་ན་ཨ་ནི་དེ་ནས་དེ་ན་བོད་སྐད་རྒྱབ་ཡ་རག་གི་རེད་ཨ་བསམ་ནས་འོ་འདྲ་བྱས་ནས་འགོ་བཙུགས་ནས་ཆགས་ཡོད་རེད། ལགས་ལགས་སོ། དེ་ཟེར་དུས་ད་འདི་འདས་པའི་ལོ་ཁ་ཤས་ཅིག་ཕྱིན་བསམ་བྱུང་། ད་ལྟའི་ཆ་ལ་ཡ་ད་བོད་རིགས་གཅིག་པོ་མིན་པ་ཅིག་ཡང་ཕྱི་རྒྱལ་དང་མང་པོ་ཅིག་ང་ཚོའི་དྲ་རྒྱ་ནང་བལྟས་པའི་སྐབས་འདུག་ཨ་ནི་དེ་ག་འདྲ་སློབ་འཇུག་ཡིན་ནའི་འདྲ་བུ་བཅོལ་ཁང་བཅོལ་ཡས་ཀྱི་དེ་ཆ་རྐྱེན་འདྲ་ཅིག་ག་རེ་ག་རེ་ཡིན་ན་ཡང་མི་རིགས་འདྲ་མ་འདྲ་ད་ལྟ་གོང་དུ་ངས་བཀའ་འདྲི་ཞུས་པ་ནང་བཞིན་མི་རིགས་འདྲ་མ་འདྲ་ཡོད་པ་ཡིན་ན་ག་འདྲ་ཡིན་ན། འགོ་ཚུགས་དུས་ད་ང་རང་ཚོ་དམིགས་ཡུལ་ང་དངོས་གནས་འདི་ག་རེ་ཟེར་དགོས་རེད། སྔོན་འགྲོའི་སློབ་གསོ་དང་དེ་འདྲའི་སྒང་ལ་ཅིག་ཧ་གོ་ནས་འགོ་ཚུགས་རྒྱུ་དེ་འདྲ་མ་རེད། བྱས་ཙང་ནི་ཞེ་པོ་ཞེ་པོ་ཧ་གོ་གི་མེད། ད་འདུག་སེ་བྱས་ནས་བོད་པའི་ཕྲུ་གུ་ཅིག་བྱས་ན་བསམ་བྱས་དམིགས་ཡུལ་དེ་འདྲ་བྱས་པ་རེད། ད་དེ་དུས་ལོ་2004་རེད་ལྔ་རེད་ཅིག་རེད། ཞེ་པོ་ཞིག་གལ་ཤེས་ཀྱི་མེད། ཆུང་ཆུང་ཅིག་བྱས་པ་རེད། དེ་ལས་དུས་སྐབས་དེ་དུས་སྙིང་རྗེ་བོད་པའི་སྤྱི་ཚོགས་ནང་ནས་བོད་པ་མང་པོ་ཅིག་ཕེབས་སོང་ཕྲུ་གུ། ག་ལེ་ག་ལེ་བྱས་ནས་ཡང་གཡས་གཡོན་སྤུ་གུ་གཞན་དག་དེ་ཚོ་འཛུལ་ག་ཡོང་གི་ཡིན་བྱས་ནས་བོད་པ་མ་ཡིན་པ་དེ་འདྲ་བོད་པ་གི་ཁྲིམས་ལ་མི་ཨ་འདྲས་མི་རིགས་དབྱེ་འབྱེད་བྱེད་ཆོག་མི་འདུག་ག་ལགས་རེད། བོད་པ་མེད་ན་སྤུ་གུ་མེད་ས་འདྲ་ད་ཨ་འདྲས་ཟེར་ཆོག་མེད་དུས་ང་ཚོ་ཚང་མ་སྒོ་ཕྱེ་བྱས་ད་ཚང་མ་ག་ལེ་ག་ལེ་ང་ཚོའི་བུ་གསོ་ཁང་འདི་བུ་ཆུང་ཁང་འདི་དཔེ་མ་སྲིད་ག་སོ་རེད་ད་ལམ་འགྲོ་རྒྱུག་པའི་བཟོ་འདྲ་ཅིག་ཕྱག་ལས་གནང་མཁན་ཁོང་རྣམ་ཚོ་ཡག་པོ་ཞེ་དྲག་ཡོད་སྐབས་དེ་དུས་ནས་བྱས། ཨ་འདྲ་གི་དབང་གིས་ཕ་མ་ཚོ་དགའ་པོ་ཞེ་པོ་བྱས་ནས་ཕྱི་རྒྱལ་ནང་ལོགས་ཀྱི་ཕ་མ་མང་པོ་ཅིག་གིས་ད་ང་ཚོའི་བུ་ཆུང་ཁང་ནང་ལོགས་ལ་ད་སྒུག་གནང་གི་འདུག་ད་ལོ་ལོ་ཁོ་ར་སྤུ་གུ་མ་སྐྱེས་སྔོན་ནས་མིང་ཐོ་སྐྱོན་ག་ཕེབས། འོ་ཙི། འོ་བྱས་ནས་སྤུ་གུ་དེ་འདྲས་ཀྱི་བྱས་ནས་ད་ཤུགས་ཆེ་རུ་ཆེ་རུ་བྱས་ནས་བུ་ཆུང་ཁང་ཆུང་ཆུང་ཅིག་ནས་ད་ད་ལྟ་དྲུག་བདུན་ཙམ་ཅིག་ཡོད་རེད། ད་དུང་དེ་ཚོའི་ཡང་ད་ལྟ་ཁོ་ནས་ཁེངས་འགྲོ་གི་འདུག་སྤུ་གུ་མ་སྐྱེས་གོང་ནས་སྐྱེ་ག་ཕེབས་འདུག་ཕྱི་རྒྱལ་ཁོ་རང་ཚོའི་ལུགས་སྲོལ་ཅིག་སོ་སོ་མོས་པ་དང་ཡག་པོ་བྱུང་སོང་ན་ལམ་སང་ཁོ་རང་ཚོ་རི་བིའུ་བྲིས་གནང་ཡ་ཡག་པོ་འདུག་ཟེར་མཆན་ག་ས་ག་ལ་བྲིས་གནང་ཁྱབ་བསྒྲགས་རེ་གནང་ཅིག་གནང་ཅིག་རེད་དེ་སྤུ་གུ་བསླབ་ཐོན་རྗེས་ལོ་10་15་ཕྱིན་ནས་ཕ་མ་དེ་ཚོ་ང་ཚོ་མི་སྤུ་གུ་གསར་པ་སྐྱེ་མཁན་ཕ་མ་དེ་འདྲ་བཏང་ཕེབས་ཀྱི་འདུག་དེ་འདྲ་བྱས་ནས་ང་ཚོས་ཁ་ཤས་ཅིག་སྒོ་ཕྱེ་བ་ཡིན། ད་ལྟའི་ཆ་ལ་ཕལ་ཆེར་90%་ཙམ་ཅིག་བོད་པ་མ་རེད། ཕྱི་རྒྱལ་སྤུ་གུ་བྱས། 50%་ཙམ་ཅིག་གཅིག་པོ་བོད་པ་མིན་འགྲོ། ལགས་སོ་ལགས་སོ། ད་དེ་བྱེད་དུས་ད་ཐོག་མར་ཆུང་ཆུང་ཞིག་བཙུགས་གནང་ནས་ད་ཅིག་དེའི་ཡན་ལག་དང་བྱས་བྱས་དྲུག་ཅིག་ཚང་མ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་རེད་པས་ལགས། རེད། ད་དྲུག་ཚང་མ་ནིའུ་ཡོག་ནང་བྱས། བོ་སི་ཊོན་ལ་ཧ་ད་ཧར་ཝར་ཌི་གི་འཁྲིས་ལ་ཅིག་བྱས་ཡོད་རེད། ལགས་སོ་ལགས་སོ། དེ་སོང་དུས་ག་ནས་ད་ལྟའི་ཆ་ལ་ཡ་ད་བུ་ཆུང་ཁང་རེ་རེ་ནང་ལ་སྤུ་གུ་ག་ཚོད་ག་ཚོད་ཡོད་པ་ཡིན་ན། ཆེ་ཆུང་དེ་ཚོ་ཆེ་ཆུང་ཡོད་རེད་པ། ང་ཚོ་བུ་ཆུང་ཁང་ཆེ་སུ་ལ་བྱས་པ་ཡིན་ན་80། 100། བུ་ཆུང་ཁང་ཆུང་བ་དེ་ཚོ་ནང་ལ་30། 40་དེ་འདྲ་རེད་ལགས། ལགས་ལགས་སོ། ཨ་ནི་དེའི་ནང་ལ་ཅིག་སློབ་ཚན་ཟེར་ནས་ཅིག་སློབ་ཁྲིད་གནང་སྟངས་དེ་ག་འདྲ་ཡིན་པ་ཡིན་ན། ད་ང་ཚོའི་རྒྱ་གར་དང་ཨེ་ཤི་ཡའི་ལུང་པ་དང་མ་འདྲ་མི་ཨ་རིའི་ནང་ལ་ཡང་ཅིག་ཆ་རྐྱེན་ཡག་པོ་དགོས་རེད་པ། དེ་ཚོ་ག་འདྲ་གནང་གི་ཡོད་པ་ཡིན་ན། ད་ང་ཚོའི་ཕར་ནིའུ་ཡོག་གྲོང་ཁྱེར་ཆ་བཞག་ན་ནིའུ་ཡོག་གྲོང་ཁྱེར་ཤེས་རིག་ལས་ཁུངས་ཀྱི་འོག་ལ་ང་ཚོ་དེ་ཕན་ཌིང་ད་ཁོ་རང་ཚོ་མཉམ་དུ་ལས་འཆར་ལེན་གྱི་ཡོད་ཙང་ཁོ་རང་ཚོས་འགྲོ་སོང་མང་པོ་ཞིག་བཏང་གནང་གི་ཡོད་དུས་སློབ་ཁྲིད་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོའི་གནས་ཚད་དེ་སྔོན་འགྲོའི་སློབ་ཁྲིད་གནས་ཚད་ཅིག་ཡོད་རེད། ལགས་སོ། དེ་ནང་ལ་དགེ་ལགས་ཕྱག་ལས་གནང་མཁན་ཚོ་ཚང་མ་སྔོན་འགྲོའི་སློབ་སྦྱོང་གནང་རྒྱུ་དང་དགེ་རྒན་ལག་འཁྱེར་ཡོད་རྒྱུ་དགོས་རེད་པ། ལགས་སོ་ལགས་སོ། ཨ་ནི་དེ་སྤུ་གུ་ཆུང་བ་ཆ་བཞག་ན་ད་སྤུ་གུ་ལོ་2་མ་འདབ་ཀྱི་སྤུ་གུ་དམར་འབྱར་དང་སྤུ་གུ་ལོ་2་མ་འདབ་སྤུ་གུ་དེ་ཚོ་ཁོང་ཚོ་ཆ་བཞག་ན་སློབ་ཁྲིད་དེ་ཤེས་རིག་ལས་ཁུངས་ནང་བཞིན་འགྲོ་གི་མ་རེད། དེ་ལས་ཡང་ང་ཚོ་ལས་འཆར་གཞན་དག་ཅིག་ཡོད་རེད། ཨ་ནི་Quality Start New York ཟེར་ཅིག་ལགས་སོ། སྤུས་ཚད་མཐོ་ཤོས་ཀྱི་ཨ་ནི་དེ་གའི་ཚང་མ་དེ་འདྲའི་ནང་འཛུལ་གྱི་རེད། དེ་ནང་འཛུལ་དུས་ཡང་ཁོང་ཚོས་ཁོ་རང་ཚོའི་གནས་ནང་དགེ་ལགས་ཚོ་ལ་ག་དུས་ཡིན་ནའི་ལས་དེ་ག་རེ་བསླབ་སྟོན་སློབ་སྟོན་གནང་མཁན་དང་ཨ་ནི་ཡང་ང་ཚོའི་ནང་ལོགས་ཀྱི་འཛིན་ཆས་དེ་ཚོ་སྤུས་ཀ་ཚ་པོ་ཞེ་པོ་ཁོ་རང་ཚོས་ཀྱི་ཉོ་བཅུག་གནང་གི་རེད། ཁོ་རང་ཚོས་ཀྱི་ཕྱི་དངུལ་དེ་ཚོ་དེ་ག་རེ་ཟེར་དགོས་རེད། ཕན་ཌིང་ཚང་མ་ཏག་ཏག་གནང་གི་ཡོད་རེད། ཨོ་ལགས་ལགས་སོ་ལགས་སོ། ཨ་ནི་དེ་བྱེད་དུས་སློབ་ཡོན་ཞུས་ནས་བུ་ཆུང་ཁང་རེ་རེའི་ནང་ལོགས་ལ་ད་དགེ་རྒན་དེ་ཚོས་ཚང་མ་ད་ཕྱི་རྒྱལ་མི་རིགས་ཡིན་གྱི་རེད་པ་ལགས། མི་རིགས་འདྲ་མི་འདྲ་རེད། ད་ཤུགས་ཆེ་ད་ལྟ་ག་རེ་ཟེར་ཕྱི་རྒྱལ་རང་རེད། དེ་ལས་ད་ང་ཚོའི་སྟབས་ཡག་ནི་ང་ཚོའི་བུ་ཆུང་ཁང་འདི་བཙུགས་ནས་བོད་རིགས་མང་པོ་ཅིག་ལ་དེའི་སྒང་ལ་བོད་སྐད་བཏང་ནས་སློབ་སྦྱོང་ད་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་གནང་མཁན་མང་པོ་བྱུང་སོང་། ང་རང་སྤོབས་པ་སྐྱེ་དགོས་ཡ་ཅིག་ལ། ཨོ་ལགས་སོ། ཚོང་ད་ཚོང་རེད། དེ་ལས་བརྒྱུད་རིམ་འདིའི་ནང་ལོགས་ལ་ང་རང་ཚོའི་བོད་པ་མང་པོ་ཅིག་ལ་ཅིག་ལམ་སྟོན་ཅིག་བྱས་ནས་ལས་རིགས་ཅིག་གང་བེད་སྤྱོད་བཏང་ཐུབ་སོང་བསམ་ཡ་རེ་ཆགས་སོང་། ལགས་ལགས་སོ། ད་འདི་ད་ག་རང་བུ་ཆུང་ཁང་ཐོག་ལ་དམིགས་བཀར་འདྲ་བོ་བྱས་ནས་སློབ་སྦྱོང་གནང་བཅུག་རེད་པ་ལགས། རེད། ང་ཚོ་བུ་ཆུང་དང་པོ་འགོ་བཙུགས་གནང་དུས་ཁེ་ཁེ་ཕེབས། ཨ་ནི་དེ་ནས་བུ་ཆུང་ང་རང་ཚོ་དེ་ནས་སློབ་གྲྭ་བརྒྱུད་ནས་ཁོ་རང་ཚོ་ལ་ཅིག་སློབ་སྦྱོང་གནང་ཡ་གི་ཅིག་ཕན་ཌིང་རག་ཡ་དང་ཨ་ནི་ཁོ་ནུས་ཤུགས་དེ་དང་སེམས་ཤུགས་དེ་རག་ན་ཨ་ནི་ད་ལྟའི་ཆ་ལ་དེ་ང་ཚོ་དེ་ནང་ལ་བོད་པ་མང་པོ་ཅིག་དེ་ནས་སློབ་ཐོན་ག་རེ་ཟེར་Bachelor's in Early Childhood དང་ཐོན་གནང་རྗེས་ད་དགེ་རྒན་ལག་འཁྱེར་བཞེས་གནང་གི་ཡོད་རེད། ཨོ་ལགས་ལགས་སོ་ལགས་ལགས་སོ། དགེ་རྒན་དང་དེ་འདྲའི་ཁྱོན་བསྡོམས་ནས་བོད་པ་ག་ཚོད་ཙམ་ཡོད་པ་ཡིན་ན་བུ་ཆུང་ཁང་། ད་ལྟ་ང་ཚོ་ཚང་མ་བསྡོམས་ནས་ཕལ་ཆེར་བོད་པ་20་ལྷག་ཨ་ཡོད། ང་ཚོ་ཁྱོན་བསྡོམས་ནས་ང་རང་ཚོ་ལས་མི་ཕུལ་56་རེ་ཅིག་ཡོད་རེད། ལགས་ལགས་སོ། བུ་ཆུང་ཁང་གཅིག་པོ་ལ། ལགས་བུ་ཆུང་ཁང་གཅིག་པོ་ལ། ལགས་ལགས་སོ་ལགས་ལགས་སོ། ཨ་ནི་ད་སྤུ་གུ་ཚོ་ལ་ཅིག་མི་ད་ལྟའི་གོང་དུ་འགྲེལ་བཤད་གནང་པའི་སྐབས་བདེ་སྐྱིད་ལགས་ཀྱིས་གསུངས་སོང་། མངའ་སྡེ་གི་ད་ཅིག་འབྲེལ་ཡོད་ཤེས་རིག་ལས་ཁུངས་ཡིན་ནའི་འདྲ་ཡང་ཅིག་དེ་ཚོའི་ཐོག་ནས་མཐུན་འགྱུར་གནང་གི་ཡོད་རེད་གསུངས་སོང་། དེ་མ་ཡིན་པའི་ཕྲུ་གུ་ཚོའི་ངོས་ནས་ཅིག་སློབ་ཡོན་བུ་ཆུང་ཁང་ད་རིམ་པ་ཁ་ཤས་ཅིག་ཡོད་ཀྱི་རེད་པ། དེ་ལགས་རེད། སློབ་ཡོན་གྱི་ཚོད་དེ་ག་ཚོད་འདོད་རེད་དེ་ག་ཚོད་ཕུལ་དགོས། ད་སྤུ་གུའི་ངོས་ནས་སྤུ་གུ་ལོ་ལ་རག་ལས་པ་རེད་ལ། སྤུ་གུ་ལོ་ཆུང་བ་ལ་ང་ཚོ་གོང་ཆེ་ཡོད་རེད། དམར་འབྱར་ཚོ་ཡིན་ན་དཔེ་ཆ་བཞག་ན་ཟླ་བ་ལ་3000་མན་ཙམ་ཞིག་གནང་གི་ཡོད་རེད་ཕ་མ་ཚོས། ལགས་སོ་ལགས་སོ། ནས་ལོ་1་ལོ་2་ལ་ཆགས་སོང་ན་2000་ཙམ་ལ་ཕབ་འགྲོ་གི་རེད། ཨ་ནི་ལོ་2་ནས་3་ཡིན་ན་ཨ་ནི་2800་ཙམ་ཞིག་རེད། ཨ་ནི་དེ་ནས་ལོ་3་ཡན་ད་ཚང་མ་ཕལ་ཆེར་ཕ་མ་ཚོ་གནང་དགོས་ཁེལ་གྱི་ཡོད་མ་རེད། ཤེས་རིག་ལས་ཁུངས་ཀྱི་ལས་འཆར་མཉམ་དུ་འགྲོ་གི་ཡོད་དུས་ཤེས་རིག་ལས་ཁུངས་ཀྱི་ལོ་རེ་རེ་ལ་ང་ཚོའི་སློབ་གྲྭ་ཁག་ལ་ཕལ་ཆེར་ཌོ་ལར་མི་ལི་ཡོན་1་མན་ཙམ་མན་ཙམ། ས་ཡ་རེད་པ། ལགས་ལགས་སོ། ལགས་ལགས། ལགས་ལགས་སོ། བདེ་སྐྱིད་ལགས། ཨ་ནི་དེ་ད་ད་ལྟའི་ངས་གོང་དུ་སྡེ་ཚན་ཁག་གཉིས་ཐོག་ལ་བཀའ་འདྲི་ཞུས་པ་རེད། ནིའུ་ཡོག་བོད་པའི་གི་ཞབས་ཞུ་ཁང་དང་ད་ག་ནང་བཞིན་སྐུ་སྒེར་གྱི་ད་བདེ་སྐྱིད་ཌེ་ཀེར་ཟེར་བྱས་བུ་བཅོལ་ཁང་གི་དེ་འདྲས་ཅིག་གཉིས་བཙུགས་གནང་ཤག་འདས་པའི་གི་ད་གཅིག་ལོ་12་འགྲོ་ཤག་གཅིག་ད་ཕལ་ཆེར་ད་ལོ་བདེ་སྐྱིད་ཌེ་ཀེར་ཟེར་འདི་བུ་བཅོལ་ཁང་བཙུགས་གནང་ནས་ལོ་ཙམ་ཅིག་འགྲོ་གི་འདུག་དེ་འདྲ་སོང་ཙང་དེའི་གི་བརྒྱུད་རིམ་ནས་ཁྱེད་རང་གི་ད་བོད་པའི་སྤྱི་ཚོགས་ཡིན་ནའི་འདྲ། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱི་ཚོགས་ཡིན་ནའི་འདྲ། ཅིག་ཞབས་འདེགས་ཆེ་ཤོས་འདྲ་པོ་ཅིག་ག་རེ་བསྒྲུབས་སོང་དགོངས་ཀྱི་འདུག་ལགས། ཨོ་ངས་དང་པོ་དེ་དེ་འདྲས་ཅིག་བཙུགས། ཨ་ལས་ངས་དང་པོ་ཌེ་ཀེར་དེ་དངོས་གནས་ང་རང་ཕྲུ་གུ་ཆེད་དུ་བཙུགས་པ་དེ་ལས་དེ་འདྲས་ཅིག་གི་བརྒྱུད་རིམ་ནས་ད་ལྟ་ཞུས་པ་ནང་བཞིན་ལས་བྱེད་བོད་པའི་ལས་བྱེད་རིགས་གཅིག་རྐང་འཛིན་མང་པོ་ཅིག་ང་རས་བེད་སྤྱོད་བཏང་ཐུབ་སོང་། ཨ་ནི་དེ་ནས་བོད་པའི་ཕྲུ་གུ་ཆུང་ཆུང་ཚོ་ད་ཕྱིས་སུ་ཕེབས་གནང་མཁན་སོ་སོའི་བོད་པའི་བོད་སྐད་རྒྱབ་ས་ཌེ་ཀེར་ཅིག་དགོས་སོང་ན་ཡང་ཕེབས་ས་ཅིག་ཡོད་རེད། གཞན་མི་རིགས་གཞན་དག་ལ་ཡོད་རེད། དེ་ལས་ང་ཚོ་ལ་ཡོད་མ་རེད་ད་ལྟ། ཨ་ནི་དེ་ནས་ང་རང་ཚོའི་ཚོང་འདི་ལམ་འགྲོ་རྒྱུག་པའི་བཀའ་དྲིན་གྱིས་ད་ལོ་20་ཕྱིན་པ་རེད། ལམ་འགྲོ་རྒྱུག་པའི་བཀའ་དྲིན་གྱིས་དེ་ཁེ་མེད་ཀྱི་ཚོགས་པ་བཙུགས་རྗེས་དེ་ནས་ང་རང་ཚོའི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་གང་ཐུབ་ཅི་ཐུབ་སེལ་ཐུབ་ཡ། སྤོབས་པ་ཆེ་ཤོས་རེད་འདུག་འོ་འདི་རེད་ཤག་ད་སོ་སོའི་གི་སོ་སོའི་ད་སུ་གང་ཅི་ལ་རེ་མ་དགོས་ཐོག་ནས་སོ་སོའི་ཚོང་གི་ཡོང་འབབ་ནས་དེ་འདྲས་ཅིག་ཚུར་འཐེན་ཡོང་རྗེས་ད་དེ་དངོས་གནས་ད་དེ་ཆོས་རང་རེད། དེ་བྱས་ན་ཡག་པོ་འདུག་གསུང་གི། ད་ད་ག་རང་བྱས་རྗེས་ཅིག་དཀའ་ངལ་འཕྲད་གནང་མཁན་ད་ཚང་མ་ལོ་ལ་དེ་མཐུན་རྐྱེན་ཕུལ། ཨ་ལན་ལན་ཅིག་ལམ་སྟོན་བྱས། ད་ཁོང་ཚོ་ཁ་ཤས་དེ་ཕེབས་མཁན་ཁ་ཤས་ང་ཚོ་དེ་ཡ་དེ་ག་རེ་ཤོག་གུ་དེ་ཡང་སེ་བཞག་ཡོད། ག་ཟེར་ན་མང་པོ་ཅིག་དེ་ཕེབས་ཨ་ལན་ལན་ཙམ་ཨ་ལན་ཡག་ཐག་ཆོད་ཅིག་ཤུགས་གནང་མཁན་མང་པོ་ཡོད། བུ་དང་བུ་མོ་རྒན་འཁོགས་དང་ཆུང་བ་དེ་འདྲ་ཅིག་ལ་ཅིག་ས་ཆ་ཅིག་བཟོ་ཐུབ་པ་ཙམ་གྱིས་དཔེ་མ་སྲིད་བློ་བདེ་པོ་དང་སྤོབས་པ་འདྲ་ཞིག་སྐྱེ་གི་འདུག་ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ཡང་ཅིག་རོབ་ཅིག་ད་གསུངས་སོང་། ཅིག་སློབ་ཕྲུག་ཡིན་ནའི་འདྲ། ཞབས་ཞུ་ཁང་གི་ངོ་བོའི་ཐོག་ནས་ཡིན་ནའི་ཅིག་རིག་གཞུང་དེ་ཡང་ཅིག་དུ་བ་ཨ་རི་གི་སྤྱི་ཚོགས་ཁྲོད་ལ་ཡ་གཟིགས་འབུལ་ཞུ་ཡས་དང་དེ་ཚོ་ཡང་གཞི་རྒྱ་ཆེན་པོ་ཅིག་པས་སྤྱི་བཏང་དང་མ་འདྲ་སྒོར་གཞས་སུ་ར་དེ་འདྲ་མིན་པ་ཅན་ལུགས་དང་མཐུན་པ་ཞུ་དགོས་རེད། ཚད་དང་ལྡན་པ་དེ་འདྲས་དེ་གནང་སོང་། དེ་ཚོའི་ཐོག་དེ་གསུངས་གནང་གནང་། ལགས་ལགས་སོ། ད་དཔེ་ཆ་བཞག་ན་ང་ཚོ་ཞབས་ཞུ་ཁང་འདི་ཁ་སང་ལས་འཆར་སྣ་ཁ་ལམ་ཁ་གཉིས་ཐོག་ནས་འགྲོ་དུས་གཅིག་འདི་ད་ང་ཚོ་རིག་གཞུང་བྱས་ནས་རིག་གཞུང་འདི་དམིགས་སུ་དུས་རྒྱུན་དུ་ཞུ་ཡ་འདི་ད་ཕྲུ་གུ་ཚོ་ལ་གཟའ་མཇུག་སློབ་གྲྭ་དང་ཨ་ནི་རིག་གཞུང་གི་འཁྲབ་སྟོན་དེ་འདྲ་མ་བསླབ་ཡ་བྱེད་ཡོད་ལས། ད་ང་རང་ཚོའི་ཨ་མི་རི་ཀའི་ལུང་པ་འདིའི་ནང་ལོགས་ལ་ང་རང་ཚོའི་གི་ད་འཁྲབ་སྟོན་གཅིག་ཡ་འདི་ད་ག་རེ་ཟེར་དགོས་རེད། དེང་དུས་ཀྱི་སྡིངས་ཆའི་སྒང་འཕེལ་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་འདིའི་ནང་ལོགས་ལ་ཆེད་ལས་མང་པོ་ཅིག་ཕེབས། ཨ་ནི་ཡང་ཞུ་ང་རང་ཚོའི་སོ་རེ་ཉེ་འཁོར་གྱི་ད་མི་མང་པོ་ཅིག་གིས་དེ་ནང་ལ་འཛུལ་ཞུགས་གནང་བྱས། ཨ་ནི་གཏམ་བརྗོད་2018་ལ་མི་ལ་རས་པའི་གཏམ་བརྗོད་ཅིག་ད་ཧ་ད་ཨ་མི་རི་ཀའི་བྷྲོཌ་ཝེ་སི་ཊར་རྒྱབ་ལོགས་ལ་ད་རྒྱབ་ལྗོངས་དང་ཚང་མ་བསྒྲིགས་ནས་ཅིག་ཕུལ་ཐུབ་པ་རེད། ད་དེ་དུས་དེ་རྒྱལ་བ་ཀརྨ་པ་དེ་བཞུགས་གདན་འཇགས་ཡོད་རེད། རྒྱལ་བ་ཀརྨ་པ་གིས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྒང་ལ་དེ་ཕྱག་རོགས་གནང་ལམ་སྟོན་གནང་ནས་ཡག་པོ་ཅིག་བྱུང་སོང་། དེ་འདྲས་ཀྱི་ཅིག་སྡིངས་ཆའི་སོ་ར་བསྡད་པ་ཡིན། ཡང་མུ་མཐུད་ནས་བྱས་ནས་དམིགས་ཡུལ་གཅིག་ལ། ཕྱིས་སུ་ང་རང་ཚོའི་བོད་པའི་རིག་གཞུང་འདི་སྡིངས་ཆ་ཆེན་པོ་གཅིག་བཏང་ནས་མི་རབས་ག་འདྲ་ཅིག་གིས་བལྟས་པ་ཡིན་ནའི་ལས་ཅིག་དགའ་མོས་བྱེད་ཡ་ཅིག་ག་དུས་ཡིན་ནའི་ལྟ་ཐུབ་ཡ་ཅིག་བཟོ་ཡ་གི་དམིགས་ཡུལ་བྱེད་ཀྱི་ཡོད། ཨ་ནི་ཡང་ལོ་གསར་པ་དེ་ཚོ་སླེབས་ནས་ཁོ་ཚོ་དེ་ལྟ་འདོད་མ་ཡོང་བ་དང་དེ་ཉོབ་ཏོ་དང་དེ་རྙིང་པ་རེད་ཟེར་ཡ་གི་སྐད་ཆ་དེ་མ་ཡོང་ཡ་ཆེད་དུ་དེ་ཡ་ལ་ཅིག་གསར་གཏོད་ག་རེ་བྱེད་དགོས་འདུག་གསར་གཏོད་ཅིག་བྱས་རྗེས་མ་འོངས་པའི་བོད་པའི་མི་རིགས་ཡིན་ནའི་འདི་བྱས་ནས་བོད་པའི་རིག་གཞུང་འདི་ལ་དགའ་མོས་བྱས་ནས་ཅིག་ལྟ་ཡ་ཅིག་གཏན་དུ་གནས་ཡ་གི་ཐབས་ཤེས་ཅིག་ཤུགས་ཆེན་པོ་ཅིག་བྱས་བསྡད་ཡོད་རེད། ལགས་ལགས་སོ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ལ་བཞུགས་པའི་ནིའུ་ཡོག་བོད་པའི་ཞབས་ཞུ་ཁང་གི་འགན་འཛིན་དང་ད་ག་ནང་བཞིན་བདེ་སྐྱིད་ཌེ་ཀེར་ཞེས་བྱས་བུ་བཅོལ་ཁང་གི་ཆེད་འཛུགས་གནང་མཁན་འགན་འཛིན་ཚེ་རིང་བདེ་སྐྱིད་ལགས་ང་ཚོས་དེ་བཀའ་འདྲི་ཞུ་ཡས་ཀྱི་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། བོད་པའི་སྤྱི་ཚོགས་ཞབས་ཞུའི་ལས་དོན་ཁང་གིས་ཁ་ཡོད་ལག་ཡོད་ཀྱིས་བོད་མིའི་སྤྱི་ཚོགས་ཁྲོད་ཕན་ནུས་ཤུགས་ཆེན་བསྐྲུན་དང་སྐྲུན་བཞིན་ཡོད་པ་མ་ཟད། བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་ཐུབ་པའི་ནུས་པ་ལྡན་ཡོད་ཅིང་། ལྷ་སྤྱི་ཚོགས་ཞབས་ཞུའི་ལས་བྱེད་ལྟ་བུའི་བོད་མིའི་སྤྱི་ཚོགས་ཞབས་ཞུ་བ་རྣམས་ཀྱིས་གཞན་གཅེས་འཛིན་གྱི་ཀུན་སློང་བརྒྱུད་མི་སྒེར་གྱི་བདེ་ཐང་དང་། བོད་ཀྱི་སྐད་ཡིག་ཤུལ་བཞག་དང་རིག་གནས་ཀྱི་ལག་ལེན་སྲུང་སྐྱོབ། འཛམ་གླིང་སྤྱི་ཡོངས་ལ་ཤུགས་རྐྱེན་གཏིང་ཟབ་བསྐྲུན་ཐུབ་པ་བྱུང་ཡོད། གསར་འགོད་པ་སྒྲོལ་མ་ལྷ་མོ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་པ་ཞིག་གསན་རོགས་གནང་། ད་9 to 5་བྱེད་ཀྱི་མེད་དེ་འདྲའི་ལ། ད་དེང་སང་ཅིག་དེ་འདྲའི་སྐད་བཤད་དུས་ད་འདི་མ་བྱས་པ་ཡིན་ན་སོ་སོ་ལ་བཙལ་བྱེད་དགོས་རེད་བ། ད་ཁ་ལག་བཟོ་ཡ་ཡིན་ན་རེད། ད་ག་རེ་ཡིན་པ་ཡིན་ན་བཙལ་དེ་ད་མང་པོ་ཡིན་དུས། ས་འདི་བརྒྱུད་ནས་ད་ང་རང་གི་མི་ཚེ་ནང་ལོགས་ལ་ད་དཀའ་བ་ཅིག་སྤྲད་སོང་བསམ་སོང་། ད་སོ་སོ་ལ་པི་ལར་ཅིག་ཡོད་ར། ད་སོ་སོ་རྐང་པ་སྒང་ལངས་ཡས་ཅིག་གལ་སྲིད་ང་ཡང་ད་ལྟ་ཚིག་ཇ་བཟོ་སྟངས་འདི་ཚོ་མ་ཤེས་པ་ཡིན་ན། ང་རང་ཁེ་ཧྥེ་ཟིན་པ་ཡིན་ན་ད་དཀའ་ལས་མང་པོ་འཕྲད་ས་རེད་བ། འོ་འདི་བྱེད་དུས་ད་ང་རང་གི་སོ་སོ་གི་མི་ཚེ་ནང་ལོགས་ལ་ད་ག་ལ་འོ་ད་སོ་སོ་གི་ད་མི་ཚེ་སྐྱེལ་སྟངས་ལ་ད་ཅིག་རོགས་པ་བྱེད་མཁན་གསར་པ་འདྲ་བོ་ཞིག་ཡོད་ར། ད་དེ་འདྲའི་འདྲ་བོ་ཚོར་སོང་། མི་རིགས་དང་རྒྱལ་ཁབ་འཕེལ་རྒྱས་སུ་འགྲོ་བར་སྤྱི་ཚོགས་ཁྲོད་དུ་ནུས་པ་མཉམ་སྤུངས་ཀྱི་རྣམ་པ་འདི་དགོས་གལ་ཆེ་ཞིང་། མཐའ་འཁོར་གྱི་དཀའ་ངལ་སྣ་ཚོགས་ལ་གདོང་ལེན་བྱེད་ཆེད་ཐུན་མོང་གི་ལྷག་བསམ་རྣམ་དག་གི་རྣམ་འགྱུར་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་དང་ཞབས་ཞུའི་ཚོགས་པ་ཁག་ནི་སྤྱི་ཚོགས་ལེགས་བཅོས་ཀྱི་ཆ་ཤས་གལ་ཆེན་ཞིག་རེད་ལ། མི་སྒེར་སོ་སོར་མི་ཚེའི་ནང་ཁ་ཡོད་ལག་ཡོད་ཀྱི་མདུན་ལམ་ཁྲོད་བག་ཆགས་ཟབ་མོ་ཡང་འཇོག་བཞིན་ཡོད་པ་རེད། གོང་དུ་བཀའ་མོལ་གནང་མཁན་ནི་རྡ་རམ་ས་ལར་རྟེན་གཞི་བྱས་པའི་དྷརྨ་ཁ་ཧྥེ་ཞེས་པའི་ཚིག་ཇ་ཁང་གི་སྦྱིན་བདག་བསྟན་འཛིན་ཟླ་བ་ལགས་རེད། ཁོང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། དེ་སྔོན་ཁོང་གིས་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་འཚོ་ཐབས་ལས་རིགས་སྦྱོང་བརྡར་ལས་གཞིར་མཉམ་ཞུགས་གནང་སྟེ། ཚིག་ཇ་བཟོ་སྟངས་ཐད་སྦྱོང་བརྡར་ཐོབ་པ་ལ་བརྟེན་ནས་ད་ཆ་དཀར་སྐྱོང་ཚིག་ཇ་ཁང་ཞིག་སྒོ་ཕྱེ་ཐུབ་ཡོད་པ་རེད་འདུག། སོ་སོ་ངོས་ནས་ད་དམིགས་ཡུལ་ཡོད་ག་སོ་སོ་ལས་ཀ་དེ་བཞག་ཚར་དུས་ད་སོ་སོ་གི་ད་ཅིག་ཚོང་འགྲོ་རྒྱག་དགོས་བསམ་དུས་འདི་གོ་སྐབས་ཡག་པོ་མཐོང་སོང་། བྱས་ཙང་ངས་ཁོ་རང་ཚོ་འགྲམ་ནས་ད་ལྟ་སྦྱངས་ཡིན། སྤྱིར་བཏང་ང་འདི་སྔོན་ལ་ཡིན་པ་ཡིན་ན་ང་ད་ལྟ་གོ་བ་ནས་ད་ལྟ་བི་གིན་ཁ་ལག་བཟོ་སྟངས་སྦྱང་དུས་སློབ་ཡོན་དེ་ཚོ་དཔེ་ཆེན་པོ་རེད་ཤག་ད་ཕིས་ལབ་ཡོད་རེད་བ་ཨིན་ཇི་ཐོག་ནས། ཨ་ནི་ང་རང་སྦེང་ལོར་དང་མའི་སོར་ནས་ཀོ་ཧྥི་བཟོ་སྟངས་སྦྱངས་ཡིན་པ་ཕིས། ད་རྒྱ་གར་པེ་ཤ་བརྩིས་པ་ཡིན་ན་ཁྲི་དྲུག་བདུན་རེད། ཡིན་ན་ལྷག་གིས་ད་ལྟ་དེ་ད་སྤྱི་ཚོགས་ཞབས་ཞུ་རང་ཡིན་དུས་དངོས་གནས་ད་ཨིན་ཇིའི་ཐོག་ནས་ཧྥི་རི་ར་ཅིག་རིན་མེད་རེད་ལབ་ནས་བྲིས་ཤག་ར། དགེ་རྒན་ཚོ་ཡག་པོ་བྱས། དམིགས་བསལ་གྱིས་ད་བོད་པ་གཞོན་སྐྱེས་ལ་ཨིམ་པ་ཝར་བྱས་ཆེད་དུ་ཁོ་རང་ཚོས་དེ་བྲིས་ཀྱི་འདུག་དེ་འདྲའི་འགྲོ་བྱས་ནས་ང་རང་གིས་དེ་ནང་འཛུལ་ཞུགས་བྱས་ཨ་ནི་དཔེ་མ་སྲིད་ཡག་པོ་ཤེས་སོང་ར། ལྷ་སྤྱི་ཚོགས་ཞབས་ཞུ་ལྟེ་གནས་ཁང་གི་ལས་གཞི་ཁག་བརྒྱུད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རང་རྐྱ་འཕེར་བ་བྱུང་བའི་མི་སྒེར་རྣམས་ནི་སྤྱི་ཚོགས་ཀྱི་སྟོབས་ཤུགས་ཀྱི་དཔང་རྟགས་མཚོན་ཐུབ། སྤྱི་ཚོགས་ཁྲོད་ལེགས་གྲུབ་བྱུང་བའི་ལས་གཞི་དང་བྱ་བ་གང་ཡིན་རུང་དེ་དག་གི་རྒྱབ་ལོགས་སུ་བྱམས་བརྩེ་དང་བློས་གཏོང་གཡོ་བ་མེད་པའི་ཆོད་སེམས་བཅས་ཀྱི་བྱ་སྤྱོད་གྲངས་མེད་པ་ཞིག་ཡོད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ཚེ་རིང་དབང་འདུས་ལགས་ཀྱིས་ཨི་ཊ་ལི་ནང་གི་སི་ཡ་ན་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་རྗེས་སུ་མུ་མཐུད་རྡ་སར་སྤྱི་ཚོགས་ཁྲོད་ཞབས་ཞུ་སྒྲུབ་འདོད་བྱུང་བ་དེ་ནི་དཔེ་མཚོན་ཞིག་རེད། སྔོན་མ་དང་པོ་ད་2014་ནས་16་བར་དུ་དེ་ལྷ་སྤྱི་ཚོགས་ཞབས་ཞུ་ཁང་ལས་ཀ་བྱས་བསྡད་པ་རེད་བ། ཨ་ནི་དེ་དུས་ད་འཚོ་བ་དམིགས་བསལ་གྱི་ག་རེ་ཟེར་དགོས་རེད། ལས་ཀ་བྱེད་ས་དེ་དཔེ་སྐྱིད་པོ་བྱུང་། ད་སོ་སོའི་ལས་རོགས་ཚང་མ་མཐུན་པོ་བྱས། ཨ་ནི་དེ་སྒང་ལ་ལས་ཀ་དེ་སྤྱི་ཚོགས་ཞབས་ཞུའི་ལས་ཀ་ཡིན་དུས་ཙམ་པ་ཨ་ནི་ད་སོ་སོས་ག་རེ་བྱས་པ་དེ་ཁ་ཐུག་ཁ་ཐུག་ད་ཁ་ཡོད་ལག་ཡོད་ཅིག་ག་སྤྱི་ཚོགས་ལ་ཕན་ཐོགས་ཡ་ད་མི་མང་ལ་ཕན་ཐོགས་ཡ་ཅིག་ཆགས་དུས་ཙམ་པ། དཔེ་ག་རེ་ཟེར་དགོས་རེད། སེམས་ནང་ལ་དཔེ་ཡིད་ཚིམ་པོ་འདྲ་ཞིག་བྱུང་དེའི་སྐབས་ལ། འདི་འདྲ་ཡིན་དུས་ད་2019་ལ་ཡ་ཕ་ནས་སློབ་གྲྭ་ཐོན་རྗེས་ད་ག་རེ་བྱེད་དགོས་ན་ཅིག་བསམ་བློ་འདྲ་ཞིག་བཏང་བསྡད་དུས་ནི། དང་པོ་དེ་ད་ཚུར་རྒྱ་གར་ལོག་ཡག་གི་དམིགས་ཡུལ་རང་ད་ཡོད། ཅིག་ད་ག་ལེར་ལོ་གཉིས་ཅིག་སྦྱིན་བདག་དེ་འདྲས་ཀྱི་འདུག་སློབ་ཡོན་གནང་བྱས་འདུག་བཀའ་དྲིན་ཆེན་པོ་རེད། ད་དེ་ཕ་ནས་ཕར་བསྡད་བྱས་སོ་སོའི་མི་ཚེ་སྐྱེལ་ཐུབ་བྱུང་ན་ད་ཡང་ཅིག་ག་རེ་ཟེར་དགོས་རེད། ལས་མ་དག་འགྲོ་ཆགས་འགྲོ་ར། འོ་དེ་ལས་ཚུར་ཡོང་བྱས་ཡང་དེ་ཞབས་ཕྱི་ཞུ་ཡག་དམིགས་ཡུལ་འགྲོ་དེ་འདྲས་བྱུང་། དང་བླངས་དང་ལས་གཞི་གང་ཞིག་ཡིན་རུང་རྒྱུ་ནོར་དང་དབང་ཆའི་ཁྲོད་ནས་འཇལ་དགོས་པ་ཞིག་མ་ཡིན་པར། སྤྱི་ཚོགས་ནང་སྙིང་རྗེ་དང་གཅིག་སྒྲིལ་གྱི་ཁྲོད་ནས་འཇལ་ཐུབ་སྟེ། ཞབས་ཞུ་སྒྲུབ་མཁན་ཚོའི་འཚོ་བ་ལ་ཡང་ཁྱད་པར་ཟབ་མོ་ཞིག་བཟོ་བཞིན་ཡོད་པ་ཡང་གསུང་གི་འདུག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་གནས་སྟངས་ལ་བལྟས་ནས་གཞོན་སྐྱེས་ལས་མེད་ཀྱི་གནས་བབ་ལ་ཁ་གཏད་གཅོག་པ་དང་། སྐད་ཡིག་མ་ཤེས་པའི་དཀའ་ངལ་ལ་ཁ་གཏད་གཅོག་པ། སློབ་གསོ་དང་འཕྲོད་བསྟེན། ཁོར་ཡུག་སྲུང་སྐྱོབ་སོགས་ལས་འཆར་རེ་རེའི་ཐོག་ནས་བྱ་སྤྱོད་དང་ལས་འགུལ་སྤེལ་བ་ཙམ་མ་ཡིན་པར། ཇེ་ལེགས་སུ་འགྲོ་བའི་སྤྱི་ཚོགས་འགྱུར་བ་གཏོང་ཆེད་ཀྱི་གྲོས་གཞི་ཅིག་ཀྱང་ཡིན་པ་རེད། ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་ནི་ཕྱི་ལོ་1997་ལོར་གཙོ་བོ་བོད་སྐྱབས་བཅོལ་བ་ཚོར་མཐུན་རྐྱེན་སྦྱོར་ཏེ་འཚོ་བར་འགྱུར་ལྡོག་གཏོང་ཆེད་དམིགས་པ་ཞིག་ཡིན་ཏེ། ད་ལྟའི་ཆར་བོད་པའི་སྤྱི་ཚོགས་ནང་འབུར་དུ་ཐོན་པའི་ཞབས་ཞུ་སྒྲུབ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གལ་ཆེན་ཞིག་ཏུ་གྱུར་ཡོད། དེ་བཞིན་ལོ་རེའི་འཆར་གཞི་དང་ལས་འཆར་ཁག་ས་གནས་ཀྱི་དགོས་མཁོ་དང་གནས་སྟངས་ལ་བསྟུན་ནས་བཟོ་སྐྲུན་བྱེད་ཀྱི་ཡོད་འདུག་ལས་གཞི་འདི་དག་གི་དམིགས་ཡུལ་ཡང་བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་སྲུང་སྐྱོབ་གོང་འཕེལ། སྤྱི་ཚོགས་ནང་ཤེས་ཡོན་སློབ་གསོའི་ཐབས་ལམ་མཁོ་སྤྲོད། དེ་མ་ཟད་ཚོགས་པའི་རིག་གཞུང་བརྗེ་རེས་ཀྱི་ལས་གཞི་དང་དྲ་ཚིགས་དང་སྤྱི་ཚོགས་དྲ་གནས། འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་པའི་དང་བླངས་པ་རྣམས་ལ་ཞབས་ཞུའི་གོ་སྐབས་འབུལ་བ་དང་ཁ་ཡོད་ལག་ཡོད་ཀྱི་རོགས་རམ་བྱེད་ཐུབ་པ་བརྒྱུད། བོད་པའི་གནད་དོན་དང་བོད་མིའི་སྐོར་གོ་རྟོགས་ཁྱབ་སྤེལ་གཏོང་ཐུབ་ཀྱི་ཡོད་འདུག་ལེ་ཚན་འདིའི་ཕྱོགས་སྒྲིག་གི་སྙན་སྒྲོན་ཞུ་མཁན་སྒྲོལ་མ་ལྷ་མོ་ཡིན། བལ་ཡུལ་སྤོག་ར་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་སུ་གནས་སྡོད་དང་ད་ལྟ་དགུང་གྲངས་90་ལ་ཕེབས་པ་དང་བོད་ནང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ནང་འཛུལ་ཞུགས་ཀྱིས་རྗེས་སུ་ཨ་རིའི་ནང་འཇབ་དམག་གི་སློབ་སྦྱོང་ལ་ཕེབས་མྱོང་བ། དེ་བཞིན་བལ་པོའི་ས་མཚམས་ཀྱི་གློ་སྨོན་ཐང་གི་བོད་མིའི་དམག་སྒར་ཟེར་བའི་ནང་དམག་འཐབ་ཀྱི་དགེ་རྒན་ལོ་11་ཙམ་གནང་མྱོང་བ། བལ་ཡུལ་ལྕགས་ར་དཔལ་འབར་ནས་ཡིན་པ་བཀྲ་ཤིས་དོན་གྲུབ་ལགས་སུ་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་གསན་རོགས་གནང་། བལ་ཡུལ་ལ་ང་ཚོའི་གི་ཕྱི་ལོ་1950་རྗེས་ལ་རེད། ཨ་ནི་60་ཡན་དེ་འདྲ་ཅིག་ལ་ད་ ད་ལྟ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་བོད་དམག་ཚོ་ལ་སྦྱོང་བརྡར་དེ་འདྲ་སྤྲད་ཡོད་རེད། སྐབས་དེ་དུས་བོད་དམག་ཕལ་ཆེར་259་ཙམ་ཅིག་གསུང་གི་འདུག་འོ་དེ་འདྲའི་ཅིག་ལ་ད་ཅིག་སྦྱོང་བརྡར་སྤྲད། ད་ད་ལྟའི་སྐབས་སུ་དེ་འདྲའི་ལྷག་བསྡད་པ་མི་ཉུང་ཤས་ཅིག་རེད་ཤག་ད་ལྟ་ང་ཚོའི་བལ་ཡུལ་གྱི་ད་ཅིག་ཉེ་འགྲམ་རེད། ད་བལ་ཡུལ་གྱི་སྤོ་ཁ་ར་གི་ས་གནས་ཀྱི་དཔལ་འབྱོར་གླིང་གཞིས་ཆགས་འདི་ལ་བཞུགས་པའི་གི་རྒན་བཀྲ་ཤིས་དོན་གྲུབ་ལགས་ཐུག་འཕྲད་བྱུང་སོང་། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་སྐབས་དེ་དུས་ཁམ་ཕི་ལ་སྦྱོང་བརྡར་བྱེད་མཁན་གྱི་གྲས་ཀྱི་མི་སྣ་གཅིག་དང་། ད་འདི་ཁོ་རང་དགུང་ལོ་90་ཕེབས་བསྡད་འདུག་རྒན་བཀྲ་ཤིས་དོན་གྲུབ་ལགས། ཁྱེད་ད་ལྟ་ཨ་མི་རི་ཀ་གི་གསང་བའི་གི་སྦྱོང་བརྡར་སྐབས་སུ་ཡོད་དེ་ཅིག་རེད་འདུག་སྐབས་དེ་དུས་ཁྱེད་ཀྱི་དབྱིན་ཇི་གི་ད་ཅིག་གསང་བའི་གི་མིང་ཟེར་དགོས་མ་རེད། འོ་འདི་ག་རེ་རེད་སོང་ཡིན། དབྱིན་ཇི། ཨོ། ང་རང་མིང་། ཨོ་ཁྱེད་རང་མིང་དེ། སི་ཀོཊ། སི་ཀོཊ་གསུང་གི་ཡོད་རེད་བ། ལགས་སོ་ལགས་སོ། ད་དང་པོ་དེ་ཁྱེད་ཕ་ཡུལ་ག་པ་ནས་རེད། བོད་ནས་ཚུར་ག་དུས་ཙམ་ཅིག་སླེབས་རེད། རྒྱ་གར་ལ་ཡོང་སྟངས་དང་དེ་ཚོ་སྐོར་ལ་མདོ་ཙམ་ཅིག་བཤད་དང་། ཕ་ཡུལ་སྐོར་ལ། ད་ལྟ་ཞིབ་ཕྲ་བཤད་ཡ་མི་འདུག་ཕ་ཡུལ་ནི་ང་དང་པོ་ཆུ་བཞི་སྒང་དྲུག་འཛུལ་རེད་མ་མ། ཨོ་ས་ཆ་ག་པ་རེད། ད་ང་ལྕགས་རྩ་གྲུ་གུ་ཐང་རེད་པས། སྤེན་པ་ཟེར་ཟེར། སྤེན་པ་ལ། ལྕགས་ར་སྤེན་པ། ལགས་སོ་ལགས་སོ། ལྕགས་ར་སྤེན་པ། ལགས། ཡ་ཡ་ཡ། ཨ་ནི། ལྕགས་ར་སྤེན་པ། ཨ་ནི་དེ་དུས་སྦྱིན་བདག་མཉམ་དུ་འགྲོ་རུང་ང་མ་རྫོང་ཁར་མི་རེ་རེ་རེ་ཚོ། རྫོང་ཁར་མི་50་རེ་ཡིན་ས། རྫོང་ཁ་རེ་ལ་མི་50་རེ། ལགས། ལགས་སོ། དེ་དུས་ལྕགས་ར་སྤེན་པ། རྫོང་ཁོངས་ལྕགས་ར་སྤེན་པ་རེད། ཤོ་ཏ་ལ་སོ་རེད་མི་ཚོ། ཤོ་ཏ་ལ་སོང་། ལགས་སོ། དེ་ནས་ཤོ་པ་འདི་མར་འགྲོ་རེད། ཤོ་པ་འདི་མར་འགྲོ། སྦྱིན་བདག་གིས་དེ་ཚོ་མི་གང་ག་དམག་མི་བསྡུས་པ་དེ་འདེམས་སྒྲུག་གནང་སོང་། ཡ་ཡ། འདེམས་སྒྲུག་གནང་། ཨ་ནི་མི་ག་རེ་ཏེ་སི་ག་རེ་ལོ་ཆུང་ནི་རེ་ག་རེ་ཚོད་ལོ་བ་བཞག་ལགས་སོ་ལགས་སོ། ལོ་ཕྱེད་དེ་བཞག་སོང་། ཁྱོད་ཆུ་བཞི་སྒང་དྲུག་ལ་བཞུགས་དུས་སྐབས་སུ་ལོ་ག་ཚོད་ཡིན། ང་ཚོ་ལོ་དེ་དུས་ལོ་20། ལོ་20་ནང་ཡིན་གྱི་རུང་། 20། 20། ལགས་སོ་ལགས་སོ། ད་ང་ཚོ་དེ་ཡིན་ད། ཡ་ཡ། ལོ་20་རྩ་གྲངས་ཅིག་ཡིན། ལགས་སོ། ལགས། ཨ་ནི་དེ་ནས་ཅིག་རྒྱ་མི་ལ་དམག་འཐབ་སྐབས་སུ་ཁྱོད་ནང་དངོས་སུ་མཉམ་ཞུགས་བྱས་ཤུགས་ཆེན་པོ་བྱས་ཡིན་ན། ཕར་རྒྱ་མི་ལ་དམག་རྒྱག་དུས་སྐབས་སུ། རྒྱ་མི་དམག་རྒྱག་དུས་དེ་ལ་དེ་དུས་ཆུ་བཞི་སྒང་དྲུག་ང་ཆུ་བཞི་སྒང་དྲུག་མཉམ་དུ་འགྲོ་དགོས་པ། ཨོ་མཉམ་དུ་འགྲོ་དགོས་རེད། དེ་སྤོ་བཀྲ་མོ་ཟེར་ཏེ་འགྲོ་ཟེར་རང་ལ། ཨོ། སྤོ་བཀྲ་མོ། ཨོ། དེ་དུས་མཉམ་དུ་ཞུགས་དེ་དམག་ཞུགས་དུས་ནས་ལ་ཏེ་དམག་རྒྱ་དམག་དང་བོད་དམག་ནོར་ནས། ཨོ། དེ་སྔོན་ལ་རྒྱ་དམག་སླེབས་འདུག་ཁོ་ཚོས་བོད་ཆས་དེ། ང་ཚོའི་མགོ་ནས་རྒྱབ་ཚོད་མ་ཐུབ། ལགས་སོ་ལགས་སོ། དེ་འདྲའི་དཀའ་ངལ་བྱུང་། ལགས་སོ་ལགས་སོ། ད་ད་ལྟ་ཁྱེད་དགུང་ལོ་90་ཕེབས་བསྡད་ཡོད་རེད། ཅིག་ག་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཡང་ཅིག་བཀའ་མོལ་གནང་ཡ་དང་དེ་འདྲའི་ཐོག་ལ་ཏོག་ཙམ་སྐུ་ངལ་ཡོད་པ་རེད་དེ་ཤག་ད་ཅིག་རྒྱ་གར་ལ་ཐོག་མ་ག་པར་ལ་སླེབས་རེད། ཨ་ནི་དེ་ནས་ཨ་རིའི་གསང་བའི་ལས་ཁུངས་ནང་ལ་འགྲོ་སྟངས་དང་ག་འདྲ་རེད། ཁོ་ལོ་ར་ཌོ་ལ་ཁྱོད་དམག་སྦྱོང་བྱེད་སྟངས་དེ་སྐོར་ལ་དྲན་གསོན་གི་ཡོད་ན། ད་ལྟའི་དུས་སུ་ཞེ་དྲག་དྲན་གྱི་མི་འདུག་ལགས་སོ་ལགས་སོ། འདི་དཔེ་ནི་དང་པོ་དེ་མོན་རྟ་དབང་ཐོན་རེད། སྦྱིན་བདག་མཉམ་དུ། ལགས་སོ། ཨ་འབྲུག་སྦྱིན་བདག་མཉམ་དུ། ལགས་སོ་ལགས་སོ། མོན་རྟ་དབང་ཐོན། ཨོ་མོན་ མོན་རྟ་དབང་ནི་མི་ཚེ་མ་རེད། མི་ཚེ་མ་རེད་ཟེར། རྒྱ་གར། ལགས་སོ་ལགས་སོ། རྒྱ་གར་མི་ཚེ་མ་རེད་ལབ་དུས་དེ་དུས་ད་རེ་ཚོ་འདི་ང་ཚོ་དེ་ཁ་ཤས་འདི་གཏོང་རེད། ལང་ཀ་ལས་ས། ལང་ཀ་ལས་ས་གཏོང་། ལང་ལང་། དེ་ད་དེ་ས་ཆ་དེ་བདེ་སྐྱོང་ས་ཀྱི་ས་གནས་རེད། ཡ་ཡ་ཡ། ཨོ་དེ། དེ་ནས་ནི་ཨ་ནི་ཨ་མི་རི་ཀ་གི་ཁོ་ལོ་ར་ཌོ་གསང་བའི་ལས་ཁུངས་ལ་ཕེབས་རེད་ཡ། རེད་རེད། ཡ་ལ། སྐབས་དེ་དུས་མི་ག་ཚོད་ཡོད་རོགས་པ་ཨ་མི་རི་ཀ་ལ་འགྲོ་དུས་སྐབས་སུ། ཨ་མི་རི་ཀ་འགྲོ་དུས་མི་26་ཡོད་རེད། ཁྱེད་རང་ཕར་བཏང་མི་དེ་སུ་རེད། ཨ་མི་རི་ཀ་ལ་བཏང་མཁན་དེ་སུ་རེད། ཨ་འབྲུག་སྦྱིན་བདག་རེད། ཨ་འབྲུག་སྦྱིན་བདག་བཏང་རེད། རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་ཨ་རི་གི་གསང་བའི་ལས་ཁུངས་ནང་ཕ་གི་ད་ལྟ་ཁོ་ལོ་ར་ཌོ་ས་གནས་ལ་ལོ་ག་ཚོད་ཀྱི་ཆེད་སྦྱོང་བརྡར་བྱས་ཡིན། ད་ལྟའི་ལོ་ཞིབ་ཕྲ་བཤད་ཡ་མི་འདུག་ལོ་གཅིག་ཙམ་སྦྱོང་བརྡར་བྱས་ཡོད། ལགས་སོ་ལགས་སོ་ལགས་སོ། ལོ་གཅིག་ལྷག་ཙམ་ཅིག་ཡ་ཡ་ཡ། ལོ་གཅིག་ཙམ། ཨ་ནི་དེ་ནས་ནི་ཕར་ག་པར་འགྲོ་རེད། ལོ་གཅིག་ཙམ་གི་མར་ཨ་རི་གི་ཁེམ་ཧིལ་ཟེར་གི་ཕ་གི་ས་གནས་དེ་ལ་སྦྱོང་བརྡར་བྱས་ཚར་བའི་རྗེས་ལ་ག་པར་འགྲོ་ཡིན། དེ་ཚོ་ལ་ལོ་ལ། ལོ་ལ་འགྲོ་ལ། ལོ། ཨ་ལེ་ལེ་ལེ། ཕ་གི་རྒྱ་གར་ལ་ཚུར་ཡོང་ཨ་ནི་ཕར་འཛུལ་རེད་ག་ཤཱཀྱ་ཕར་གློ་འདི་ཚོ་ལ་བཏང་ཤག་རེད། རྒྱ་གར་ནས་ཚུར་ཡོང་ནི་ཡར་གཏོང་རེད། ཨ་ལེ་ལེ་ལགས་སོ་ལགས་སོ་ཡ་ཡ་ཡ། ཨ་ནི་ད་ལྟ་འདི་གློ་འདི་ཚོ་ལ་ད་ཁོ་ཡང་ལོ་ག་ཚོད་ཙམ་བསྡད་པ་ཡིན་ན་ཅིག་དམག་གཞོང་རེད། ད་ཕ་གི་ལ་དངོས་སུ་རྒྱ་མི་ལ་འཐབ་རྩོད་ཀྱི་གྲ་སྒྲིག་བྱས་སྡོད་ཡས་ཀྱི་དམག་སྒར་ཡོད་དེ་རེད་བ། གློ་དམག་སྒར། ལགས། དེ་ལོ་11་ཙམ་དེ། ལོ་11་ཙམ། ལགས། ཡ་ཡ་ཡ། ལོ་11་ཙམ་ནང་ལོགས་ལ་ཁྱེད་རང་གི་དྲན་པ་གསོན་ཤོས་འདྲ་པོ་ཅིག་ག་རེ་རེད་འདུག་ཁྱེད་ཀྱིས་ག་རེ་དྲན་གྱི་འདུག་དྲན་པ་གསོན་ཤོས་རེད་དེ་ད། ང་རང་གི་སློབ་ཡག་འདི་དེ། དེ་ང་ཚོ་དགེ་རྒན་གོང་མ་སློབ་ཡོད་དུས་སུ་ཆབ་གསང་བར་སློབ་དམག་མི། དམག་མི་བྱས། ཁྱོད་རང་དགེ་རྒན་རེད་པས། རེད། ཨོ་ཡ། དེ་དུས་དྲག་པོ་དྲག་པོ་ཟེར་གི་མ་རེད། དྲག་པོའི་དགེ་རྒན། ཡ་ཡ་ཡ། དྲག་པོའི་དགེ་རྒན་ཨོ། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ཁྱེད་དགེ་རྒན་དེ་འདྲ་ཅིག་ཡིན་པ་ཡིན་ན། ཁྱེད་ཀྱིས་ཕར་ད་ཅིག་དྲག་པོའི་སྦྱོང་བརྡར་སྤྲད་ཡ་ཅིག་མ་གཏོགས་ཁྱེད་རང་རང་དངོས་སུ་ཕར་བོད་ལ་ཕར་རྒྱ་མི་ལ་འཐབ་རྩོད་བྱེད་ཡ་འཐབ་རྒོལ་གྱི་སྐོར་སུ་ཕར་འགྲོ་ཡིན་པ་ཡིན་ན། སྐབས་དེ་དུས་ཀྱི་ཡིག་ཆ་མང་པོ་ཅིག་རག་རེད་ཟེར་གི་འདུག་དེ་ནང་ལོགས་ཁྱེད་ཡོད་ཀྱི་མ་རེད། དེ་ནང་ལ་ང་ཡོད་མ་རེད་དེ་ངའི་རོགས་པ་ཡོད་རེད། ཡ་ཡ་ཡ་ཡ། ལགས། ལགས་སོ་ལགས་སོ། ངའི་རོགས་པ་ཨ་ཐེ་ནེ་ཟེར་གྱི་ཡོད་རེད། ཨོ། ཁོ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི། ད་ལྟ་འདི་ཨ་མི་རི་ཀ་ལ་སྦྱོང་བརྡར་བྱས་བཞག་དུས་ཁྱེད་ཀྱིས་ད་ལྟ་དྲག་པོའི་དམག་མི་གཞན་ལ་ཕར་སློབ་དུས་སྐབས་སུ་ལས་སླ་པོ་འདུག་གས། ཁྱོད་ཀྱིས་ཅིག་ཨ་མི་རི་ཀ་ལ་སློབ་སྦྱོང་ཡག་པོ་རག་སོང་ངས། འདི་ཡག་པོ་ཕན་ཐོགས་བྱུང་སོང་ངས། ཕན་ཐོགས་བྱུང་སོང་། ཡག་པོ་རག་སོང་། རྗེས་མ་དམག་མི་ཕ་གི་ས་མཚམས་འགྲོ་དགོས་དུས་ངའི་སློབ་དཔོན་འདི་ཚོ་སྐྱོན་ཆ་འགྲོ་མི་འདུག་ཡག་པོ་རེད་འདུག་ཨོ་ལགས་སོ་ལགས་སོ། མཁས་པ་ཆགས་འདུག་ཡ་ཡ་ཡ། ལགས། ལགས་སོ། དེ་དུས་ང་ཨ་རོང་འདྲ་ཟུག་མ་ཅིག་ལོ་ཆུང་དུས་སེམས་པ་འདི་ཏོག་ཙམ་བརྟན་པོ་ཅིག་ར་ས་ཁྲ་འདི་ཚོ་དེ་འགྲོ་སྟངས་ཚོ་ཏོག་ཙམ་སློབ་ཡིན། སོ་སོ་དམག་མི་གང་ག་ལ་ཡག་པོ་ཞིག་སློབ་ཡིན། ལགས་སོ་ལགས་སོ། སོ་སོའི་སེམས་དང་ཀུན་ཏུ་སྲུང་འཁོར་གཏོང་བ་རེད། ལགས་སོ་ལགས་སོ། དེ་བསམ་བློ་གཏོང་སློབ་ཡིན། ཨ་ཁུ་ཚོ་ཡག་པོ་རེད་འདུག་ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་ནི་དྲག་པོའི་གི་ཕ་གི་ལ་ད་ལྟ་དེ་མུས་ཏང་ལ་ཁྱེད་ཚོ་གི་ད་ལྟ་ལོ་11་ལྷག་ཙམ་ཅིག་བསྡད་རེད་བ་ལ། ཨ་ནི་དེ་ནས་ནི་སྐབས་དེ་དུས་བོད་པ་ཚོ་གི་མི་ཚོ་ག་འདྲ་འདྲ་པོ་ཅིག་ཡོད་རེད། རྡོག་རྩ་ཆིག་སྒྲིལ་ཟེར་ན་རེད། ཨ་ནི་ཕར་ཚུར་གི་ཅིག་སེམས་ཤུགས་དང་དེ་ཚོ་ཚང་མ་ཅིག་དང་ཁོར་ཡུག་དང་དེ་ཚོ་ག་འདྲ་འདྲ་པོ་ཅིག་ཡོད་རེད། དེ་དུས་ཡག་པོ་ཡོད། རྡོག་རྩ་གཅིག་སྒྲིལ་ཡག་པོ་ཡོད། ལགས་སོ་ལགས་སོ་ལགས། འདི་ངས་ག་རེ་ལབ་ན་གང་ག་པའི་ཕ་རུ་ལ་སླེབས་འོང་རེད། ལགས་སོ་ལགས་སོ། ཞོགས་ཀས་དགོང་དག་དེ་ཚོ་སྔ་ལོགས་སུ་ཁོ་ག་དུས་ཤོག་ཟེར་ན་ལབ་དུས་ཡོང་གི་རེད་གང་ག་ལགས་སོ་ལགས་སོ། པའི་རུ་རུ། ལགས་སོ་ལགས་སོ། ཨ་ནི་ང་རང་དེ་དུས་རུ་ཤོག་དང་དེ་ཡང་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་དེ་འདྲ་11་11་དང་དེ་ཡང་ཨ་ཟེར་ན་དེ་དེ་རུ་ཨ་ནི་དེ་དེ་ནང་ལ་རྒྱ་དཔོན་ཤེས་ངོ་ལེའུ་སྤུ་གུ་ཨོ་དེ་ཚོ་ཨོ་ས་ཁྲ་སློབ་སྟོན་སློབ་རྩིས་སློབ་དེ་ཚོ་ཡིན། ད་ཕ་གི་ལ་ཡ་དེ་ཅིག་གློ་སྒྲིག་འཛུགས་གསུང་གི་འདུག་བ། ད་ཡིན་ནའི་ཕ་གི་ལ་ཡོད་ཡོང་མཁན་དེ་ཚོ་མང་ཆེ་བ་ཅིག་བོད་ནང་ནས་ཆུ་བཞི་སྒང་དྲུག་གི་དམག་མི་དེ་འདྲ་རང་རེད་པས། རེད་རེད། ལགས་སོ་ལགས་སོ། དེ་འདྲ་རྐྱང་རྐྱང་རེད། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་ད་ལྟ་ཁྱེད་དེ་ལ་བཞུགས་བསྡད་ས་དེ་གློ་སྒྲིག་འཛུགས་ཟེར་དེ་འདྲའི་གི་ད་སྒྲིག་འཛུགས་དེ་གི་ཁོངས་གཏོགས་ཀྱི་ད་རྒན་གསོ་ཁང་གི་ད་ཅིག་མཐུན་རྐྱེན་དང་དེ་ཚོ་གང་ཅིའི་ཐོག་ནས་ཁྱེད་རང་ལ་ཅིག་ལྟ་རྟོག་ཟེར་ན་རེད། སྤྱིར་བཏང་ཡག་པོ་འདྲ་པོ་ཡོད་པས་ག་འདྲ་འདུག་འདི་ཡོད་མ་རེད། མི་རྒན་པ་ཡོད་མ་རེད། ཨོ་མི་རྒན་པ་ཡོད་མ་རེད། མི་རྒན་པ་ཡོད་ཟེར་ནི་ཧ་མ་གོ་དེ་དེ་དེ་ལྷག་འདུག་ད། ང་རང་མི་ཡག་པོ་མེད་ལོ་ཆེ། ཨ་ཅིག་དེ་ཅིག་ཡོད་མ་རེད། ད་མ་ད་སྤྱིར་བཏང་ལོ་འདི་ཚོ་ཡི་འདི་ཚོ་གི་ཅིག་ཡོད་རེད་དེ། ལགས་སོ་ལགས་སོ། ཁྱེད་ཨ་མི་རི་ཀ་ལ་སྦྱོང་བརྡར་བྱས་བསྡད་དུས་སྐབས་སུ་རྒན་ལགས་དེ་ཚོ་གི་མིང་དྲན་གི་འདུག་གས། ཨ་མི་རི་ཀ་གསང་བ་ལས་ཁུངས་ཀྱི་དགེ་རྒན་དེ་འདྲ་གི་མིང་དྲན་གི་འདུག་གས། མིང་མི་སི་ཊར་ཊོ་ནི་ཟེར་གི་དེ་དྲན་གི་འདུག་མི་སི་ཊར་ཊོ་ནི། ཨོ་ལགས་སོ་ལགས་སོ། མི་སི་ཊར་ཊོ་ནི་ཟེར་མི་ལས་ཀ་རེད། ཨོ་དེ་དེ་དེ་ནི་མི་སི་ཊར་མཱག་ཟེར་གི་ཡོད། མཱག་ཨོ་དེ་དེ་ང་ཚོ་ཅི་ལྟར་ཡོད་ཡོད་རེད། ང་ཚོ་བོད་ཀྱི་སྐད་སྒྱུར། ཨོ་སྐད་སྒྱུར་བྱེད་མཁན་བོད་པ་སྐད་སྒྱུར། ཨོ་བོད་པ་སྐད་སྒྱུར་ཡོད་རེད། ཡ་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 ཡ། ཨོ་དེ་མིང་ཏོག་ཙམ་ཤེས་ཡ་འདུག་ལགས་སོ་ལགས་སོ་རེད། མི་སི་ཊར་མཱག་ཟེར་གྱི་ཡོད་རེད། ཨོ། མི་སི་ཊར་ཕི་ཟེར་གྱི་ཡོད་རེད། ཨོ། མི་སི་ཊར་རོ་ཀེ་ཟེར། ད་ཕ་གི་ཟེར་རོ་ཀེ་ཟེར། འདི་ཟེར་ན་ཁྲི་ལེ་ཟེར། ཨ་ལེ་ལེ་ཁྲི་ལེ། འདི་འདི་བལ་ཡུལ་ལ་ཡོད་རེད། ཁྲི་ལེ་དཔལ་འབྱོར། ཨོ། ཁྲི་ལེ་ལ། ཡ་ཡ་ཡ་ཡ། ཨོ་དེ་བལ་ཡུལ་ལ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ལགས། ཨ་ནི་ཕ་གི་ལ་ཅིག་སྦྱོང་བརྡར་ག་རེ་ག་རེ་བྱས་ཡིན། ཀེམ་ཧིལ་ཟེར་གི་འདུག་ཨ་མི་རི་ཀ་ཁོ་ལོ་ར་ཌོ་ལ་སྦྱོང་བརྡར་འདི་གཙོ་བོ་ག་རེ་བྱས་ཡིན། ག་རེ་དྲན་གི་འདུག་ཕ་གི་ལ་ད་ལྟ་དྲན་པ་གང་འདུག་ཨེ། དྲན་པ་འདུག་ལ། དཔེ་ཡང་དེ་ཅིག་དང་པོ་མེ་མདའ་གཅིག་གཅིག་རྐྱང་རྐྱང་། དེ་མེ་སྒྱོགས། བི་རིང་གི་དུས་སུ་གང་གང་སོགས་དྲན་འདུག་དེ་ཀོ་བ་གཏོང་བ་འདྲ། དེ་ཚོ་དྲན་འདུག་དེ་མོ་ཊ་ལན་འདྲ་པ་དེ་དེ་བྱུང་མྱོང་། དེ་དུས། ལགས་སོ་ལགས་སོ། དེ་དེ་འདྲ་དེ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 ་ག་དེ་ས་ཆ་རེད་དེ་དེ་གྲོང་པམ་དེ་དེ་ཚོ་ལ་སློབ། དེ་ཚོ་ང་རང་ཨ་རོང་རེད་པས་ཡག་པོ་དེ་སློབ་ཐུབ་སོང་། དེ་ག་རེ་ཟེར་ཁོ་ལས་ཀ་གནད་འགག་ཆེན་པོ་འདུག་ཁོ་ཕ་ཡག་པོ་དེ་སློབ་མ་ཤེས་ན། སོ་སོ་སྐྱོན་ཕ་ཤུལ་དང་མི་སྐྱོན་རེད་འོ་ན། རེད་རེད་རེད་རེད། ཨོ་དེ་ཡིན་གྱི་རེད་ཙང་སོ་སོ་ཟ་ས་རེད་ལོ་ཡིན། ལགས་སོ་ལགས་སོ་ལགས་སོ། ཨོ་གྲོང་པམ་ཤུ་མར་ཨོ་དེ་དེ་དེ་ཅི་དེ་ཡིན་ཁར་མེ་སྒྱོགས་གི་དེ་དེ་དྲི་དུང་དུ་དུ་གང་ག་ཡག་པོ་ལྷབ་རེད་དེ། དེའི་ཆེད་དུ་དེ་ཨ་རོང་རེད་དུས། ལགས་སོ་ལགས་སོ། ལགས། ཁྱེད་ད་ལྟ་ཨ་འབྲུག་མགོན་པོ་བཀྲ་ཤིས། ཐོག་མར་ཕ་གི་ལ་ཁྱེད་ཆུ་བཞི་སྒང་དྲུག་བཞུགས་དུས་སྐབས་སུ་ཁོ་ཡོད་པ་བྱས། ཨ་ནི་ཨ་རི་ལ་གསང་བ་ལས་ཁུངས་ལ་བཏང་ནི་དེ་ཁོ་རང་ཡིན་ཁྱེད་ཀྱིས་གསུང་གི་འདུག་བ། རེད་རེད། ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མི་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། ཁྱེད་རང་དངོས་སུ་ཐུག་བྱས་ནས་མི་དེ་ཅིག་གཤིས་ཀ་ཟེར་ན་རེད། མི་དེ་གི་ཅིག་གཟི་བརྗིད་ཟེར་ན་རེད། གདེང་ཚོད་ཟེར་ན་རེད། མི་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། འགྲེལ་བཤད་བྱས་ན། ཨོ་མི་དེ་ས་ཆ་མི་ཁོ་པའི་གཟི་བརྗིད་ཆེན་པོ་རེད། གཟི་བརྗིད་ཆེན་པོ་རེད། ལགས། ཨོ། གཟི་བརྗིད་ཆེན་པོ། དེ་ཆུ་བཞི་སྒང་དྲུག་གི་ད་ཨ་འབྲུག་སྦྱིན་བདག་ཟེར་པའི་གདེང་ཆེ་དྲགས་རེད། གདེང་ཆེན་པོ་རེད་པས། ཨོ་གདེང་ཆེན་པོ་རེད། ཨོ་ལགས་སོ་ལགས་སོ། ད་ཡང་ག་རེ་ག་རེ་བཀའ་གནང་ན་མི་འགྲུབ་རེད། དེ་བོད་ཀྱི་ཤོད་ཐ་ལ་སོང་དམག་མི་གང་ག་བསྡུས་པ་རེད། བསྡུ་དུས་དེ་དེ་ནི་མི་འདེམས་སྒྲུག་བཟོ་གི་ཁོང་རིགས་རེད། ཨ་ལེ་ལེ་ལེ། དེ་ནི་ཁོང་རིགས་དང་ཁོང་རིགས་ཀྱི་རོགས་པ་ཡོད་རེད་པ། ཨོ་དེ་ཚོ་རེད། ཁོང་རིགས་རོགས་པ་དེ་ཡོད་དུས་ཚ་རོང་པ་ཨམ་པ་དེ་ཅི་ཡོད་རེད། ཚ་རོང་པ། ཨམ་པ། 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 གཟུགས་པོ་ཆེན་པོ་རིང་པོ་ཡོད། ཨ་ནི་རྗེ་དམ་ཁ་ཆེ་ཚོན་ཚོན་ཞིག་ཡོད་རེད། ཨོ་དེ་ཨ་ནི་ཆ་འཕྲིན་ཟླ་བ་ཞིག་ཡོད་རེད། ཨ་ལེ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 ། ཨོ་དེ་ནི་ཡོད་རེད། ག་རེ་ཟེར་དུས་དེ་འདེམས་སྒྲུག་ཟེར། ཨོ་ཁོ་ཚོ་ཟེར་ཡིན་ད། ཆ་འཕྲིན་ཟླ་བ་ཟེར་ཁོ་ཚོ་དེ་དམག་སྤྱི། དམག་སྤྱི་ཁོ་ཚོ། ལགས་སོ་ལགས་སོ། ལགས། ཨ་ནི་ཁྱོད་ལྷོ་ཁ་ལ་ཕར་འགྲོ་ཡིན་པས། ལྷོ་ཁ་ལ་ལྕགས་རྩ་གྲུ་གུ་ཐང་ལ་ཆུ་བཞི་སྒང་དྲུག་དངོས་སུ་འགོ་བཙུགས་རེད་བ། དེ་ལ་ཁྱོད་ཕར་འགྲོ་རྒྱུ་བྱུང་སོང་། འགྲོ་མེད། ལགས་སོ་ལགས་སོ། དེ་འགྲོ་རྒྱུ་མ་བྱུང་། ཡ་ཡ་ཡ་ཡ། དེ་ཕ་གིའི་སློབ་སྦྱོང་ལ་ཤེས་བྱ་བློ་ཁྲིད་དུ་གཏོང་། ལགས་སོ་ལགས་སོ། ལགས། ཡ་ཡ་ཡ། ཨ་ནི་ད་ལྟ་འདི་ཁྱེད་ཕ་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་དམག་སྦྱོང་བྱེད་གར་འགྲོ་དུས་སྐབས་སུ་ཁྱེད་ཀྱི་ཅིག་དམིགས་ཡུལ་ག་རེ་ཡིན་མིན་དང་། ག་རེ་བྱས་ནས་འགྲོ་གི་ཡོད་མེད་དེ་ཚོ་ཚང་མ་རྒྱུ་མཚན་ཤེས་ནས་ཐོན་འགྲོ་རེད་པས་ཅི། རྒྱུ་མཚན་ཤེས་ནས་ཐོན་འགྲོ། ལགས་སོ་ལགས་སོ། དོན་དག་ཡག་དེ་ཡག་པོ་མངགས་སོང་། ཨ་ནི་ང་རང་རྒྱུ་མཚན་ཤེས་ནས་ཐོན་འགྲོ། ལགས་སོ་ལགས་སོ། དེ་ནས་པ་སློབ་སྦྱོང་ཚང་མ་པ་ཚོར་ཚུལ་ཚུལ། ལམ་སྟོན་ཉིན་གུང་མེད་པ་སློབ་སྦྱོང་ཡག་པོ་བཟོས། ཨོ་དེ་པ་ཕ་སྐྲ་ལ་པ་ཅི་དེ་དེ་བཟོ་བཅུག་པ། ཨ་ནི་སོ་སོ་མགོ་ཐོན་མ་ཐུབ་གང་ག་སྒོ་རྒྱག་ཞིག་སེམས་པ་དེ་གཏོང་བ་རེད། ཨ་ཟེར་ཏེ། ལགས་སོ་ལགས་སོ། ཡང་། ལགས་སོ། ཨ་ནི་ད་ལྟ་དེ་ད་ཁྱེད་དགུང་ལོ་90་ཕེབས་བསྡད་འདུག་བ་ལ། ཡང་། ད་ད་ལྟ་ཕར་འདི་འདྲ་ཅིག་ལྟ་དུས་བོད་ཀྱི་འཐབ་རྩོད་དེ་ཁ་ཕྱོགས་རེད། རེ་བ་འདྲ་པོ་ག་འདྲ་འདྲ་པོ་ཞིག་འདུག་སྔོན་མ་ཁྱེད་ཀྱི་ཕྱག་ལས་གཞན་གནང་བཞག་པ་དེ་ཚོ་ཚང་མ་ལ་ཅིག་སོ་སོ་སྤོབས་པ་སྐྱེ་གི་འདུག་བས། ཡང་ཅིག་རྒྱ་ཤུལ་སྐྱེ་དུས་འགྱོད་པ་སྐྱེ་ཡག་གི་དེ་འདྲ་གས་ཡོང་གི་འདུག་བས། དེ་འདྲ་ཅིག་ཡོང་བས་ད་དེ་འདྲ་ཅིག་བཟོ་ཐུབ་ལེ། ད་གཟུགས་པོ་ནུས་པ་མེད་ར། ང་རང་དེ་གཟུགས་པོ་ལོ་ཆུང་ཆུང་འདྲ་ཡིན་ན་ཅིག་དུ་སེམས་ཤུགས་འདུག་དེ་ལོ་ཆེ་ཆེ་ད་མི་ད་བཟོ་ཡ་མི་འདུག་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་འདྲ། ཡ་ཡ་ཡ་ཡ། ལགས་སོ། ད་ཁྱེད་ཕ་ཡུལ་ལྕགས་ར་སྤེན་པ་རེད་འདུག་ཨ་ལ། ཡང་། ལྕགས་ར་སྤེན་པ་ནི་སྐབས་དེ་དུས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱིས་ཨ་ནི་བསྡུ་རུབ་བྱས་བྱས་ནས་ཁྱེད་དམག་ལ་ཞུགས་ཡིན་ཟེར་གི་འདུག་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་ལ། ཡང་། སྐབས་དེ་དུས་ཀྱི་དེ་འདྲའི་ཞུགས་ཡག་གི་ཅིག་སེམས་པ་ནང་ན་ཚོར་བ་དེ་ག་འདྲ་སླེབས་སོང་། རྒྱུ་མཚན་ག་རེ་ལ་བརྟེན་ནས་ཞུགས་དགོས་ཁེལ་སོང་། ད་ལྟ་གཙོ་ཆེ་སངས་རྒྱས་ལམ་སངས་རྒྱས་ཀྱི་དོན་དག་དེ། སངས་རྒྱས་བསྟན་པ་གི་ཆེད་དུ། བསྟན་པ་ཆེད་དུ་བསམ་བློ་གཏོང་རེད་པ། ལགས་སོ། ཨ་ནི་གཉིས་ནས་ཁོ་ང་རང་སྔོན་མ་སྦྱིན་བདག་ཡོད་ར། ཨོ་དེ་ད་ལྟ་ ཨ་རི་དགོན་པ་ཟེར་བ་དེ་ཨ་རི་དགོན་པ། འོ་དེ་ཚན་པ་རེད། བླ་མ་ཟེར་ན་ཚན་པ་ཟེར་ན་དེ་དེ་འདྲ་ཡོད་རེད། འོ་དེའི་བརྒྱུད་ནས་དེ་ཚོ་པ་གང་ག་བསམ་བློ་གཏོང་། ཨ་ནི་ཁོང་གིས་ཁྱོད་དེ་དེ་འགྲོ་ན་འགྲིག་རེད་ཟེར། ལགས་སོ་ལགས་སོ། འོ་དེ། ཁྱེད་དེ་དུས་གྲྭ་པ་མ་རེད་བ། གྲྭ་པ་མ་རེད། ཡ་ཡ་ཡ་ཡ། ཨོ་རེད། ཨོ་ལགས་སོ་ལགས་སོ། ལགས་སོ། ད་ད་ལྟ་ཅིག་མི་མང་པོ་ཞེ་དྲག་ལྷག་མི་འདུག་སྐབས་དེ་དུས་ཀྱི་མི་རབས་རྒན་པ་དེ་ཚོ་ཚང་མ། ཨ་ནི་ཉུང་ཉུང་ཅིག་རེད་བསྡད་ཤག་དེ་བཤད་དུས་ད་ཁྱེད་རྣམ་པ་ཚང་མ་གི་ཕྱག་ལས་གནང་བཞག་པ་དེ་ལ་མང་པོ་ཅིག་གིས་ཡི་རང་བསྔགས་བརྗོད་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁྱེད་རྣམ་པ་ཚོ་གི་སྙིང་སྟོབས་རེད། བློས་གཏོང་རེད། དེ་ཚོ་ཚང་མ་ཧ་ལས་པ་རེད་ཟེར། ད་འདི་གི་མི་རབས་དེ་ཚོ་གི་དེ་འདྲའི་གི་སྙིང་སྟོབས་དང་བློས་གཏོང་དེ་ཚོ་དཀོན་པོ་རེད་དོ་བ། དེ་བྱས་ཡོང་དུས་སྐབས་དེ་དུས་ཀྱི་མི་རབས་དེ་ཚོ་གི་བྱས་རྗེས་དེ་ཚོ་ལ་ད་ལྟ་མི་རབས་གསར་པ་དེ་ཚོ་གི་ཅིག་སློབ་སྦྱོང་འདྲ་པོ་བྱེད་ཡ་ག་རེ་ཡོད་རེད། མི་རབས་གསར་པ་དེ་དག་སློབ་སྦྱོང་བྱེད་ཡ། ད་སློབ་སྦྱོང་ཀུན་སློང་དྲག་པོ་སློབ་སྦྱོང་བྱེད། དེ་ནས་ད་ཕར་ཚུར་ག་རེ་འདི་འདྲ་བལྟས་སུ་བྱ་ཡ་མེད། དེ་མི་ད་གཙོ་བོ་རེད། དེ་ནི་ག་རེ་དབྱིན་ཇི་དང་དེ་ཚོ་སྦྱོང་འདུག་དེ་ཚོ་ངས་ཧ་གོ་མ་རེད། ལགས་སོ་ལགས་སོ། ཨོ་དེ་འདྲ། ད་ལྟ་རྒན་ཁྱེད་ཁམས་བཤད་ལ་དམར་སྦྱོང་བྱས་བསྡད་རེད་བ། སྐབས་དེ་དུས་གཞན་པ་ག་རེ་དྲན་གི་འདུག་ཅིག་སེམས་པ་ནང་ནས་ཅིག་སྐབས་དེ་དུས་སྐྱིད་པོ་འདྲ་པོ་བྱུང་སོང་བས། དཀའ་ལས་སྡུག་པོ་ཞིག་དཀའ་ལས་ཞེ་པོ་འཕྲད་སོང་། དཀའ་ལས་ཏོག་ཙམ་འཕྲད་སོང་། དཀའ་ལས་ག་རེ་འཕྲད་སོང་། དཀའ་ལས་ས་མཚམས་ས་ཁོངས་འགྲོ་གི་རེད་པ། ཨོ་དེ་རྒྱ་སུ་ཐུག་དཀའ་ངལ་བྱུང་། ཨོ་དེ་འཛིན་གྲྭ་དེ་ནང་ལ་རྒན་པ་གིས་བི་ལིང་གི་ཚུར་བཙུགས་ར། བི་ལིང་བཙུགས་དུས་ངས་ལྟ་ཟེར། དེ་ལྟ་དུས་ང་རང་ཞྭ་མོ་གཅིག་གཅིག་པོ་ཚུར་ཚུར་དུ་གོན་ཡོད། དྲི་མ་ཕར་རྒྱབ་དུས་མ་རེད་ཀྱང་། ད་ཉི་མ་ཤོར་ན་དཀའ་ལས་ཁག་པོ་འདུག་མཚན་ན་བི་ལིང་གི་བཏང་འོང་ར། དེ་ཡག་པོ་འདུག་ཡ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 ། བི་ལིང་གི་དམར་སུབ་སུབ་སུབ་མེ་དམར་སུབ་སུབ་སོང་དུས་དེ་ཁ་གཏད་མདའ་གཉིས་སུ་བཏང་དུས་འཇམ་ཏིང་ཏིང་རེད་འགྲོ་འདུག་ཁ་གཏད་བཅག་ཐུབ་འདུག་ལགས་སོ་ལགས་སོ། ཉི་མ་ཤོར་ན་ཁ་གཏད་བཅག་ཐུབ་མི་འདུག་ལགས་སོ། ཁྱེད་ད་ལྟ་བོད་ནང་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ལ་ཞུགས་པའི་སྐབས་སུ་ཕར་རྒྱ་མི་ལ་འཐབ་འཛིང་བྱས་ཡོད་པའི་སྐབས་སུ་ཨ་ནི་རྒྱ་མི་བསད་པ་འདྲ་པོ་དེ་འདྲ་གས་བྱུང་ཡོད་རེད་པས། ཕར་དངོས་སུ་དམག་འཁྲུག་ནང་ཞུགས་ནས་རྒྱ་མི་བསད་པ་དེ་འདྲ་གས་བྱུང་སོང་། དེ་དུས་ཇི་སྲིད་ཅིག་བྱུང་སོང་ངས། ག་ཚོད་ཙམ་ཅིག་དེ་དུས་བི་ལིང་གི་ཚུར་ཚུར་དེ་ལྟ་བའི་འཇམ་ཏིང་ཏིང་རེད་སོང་། ཨོ་ལགས་སོ་ལགས་སོ། དེ་གར་དེ་ཇི་ཇི་ར་དེ་ན་དེ་འདྲ་འདྲ་དེ་དེ་གཞན་དག་ཅིག་བྱས་མེད་ཨ། ཡ་ཡ། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་གི་གནས་སྟངས་འདི་ཚོ་ག་འདྲ་ཡིན། སོ་སོ་མི་ཚེ་གི་མཐའ་མཇུག་སླེབས་ཡོང་དུས་སེམས་པ་སྐྱིད་པོ་འདྲ་པོ་དང་ལྷོད་ལྷོད་འདྲ་པོ་དང་ཨ་ནི་ད་ཅིག་སྔོན་མ་བྱས་བཞག་འབྱོར་དེ་ཚོ་འགྲིག་སོང་བསམ་ས་དེ་འདྲ་ཡོང་གི་འདུག་གས། ད་ལྟ་གནས་སྟངས་ག་འདྲ་འདྲ་པོ་ཅིག་འདུག་སེམས་པ་གི་ཚོར་བ་ཡིན་ན་རེད། ག་རེའི་ཐོག་ནས། ད་ད་ལྟ་ཚོར་བ་དེ་ང་རང་མིག་གིས་མི་མཐོང་དུས་ང་དེ་སེམས་པ་ཞེ་དྲག་ཕངས་པོ་འདུག་ཨོ་ལགས་སོ། སེམས་པ་སྐྱོ་པོ་འདུག་མིག་མི་མཐོང་དེ་ནི་དགོན་པར་འགྲོ་མི་ཐུབ་ཞེ་དྲག་སེམས་པ་སྐྱོ་པོ་འདུག་ལགས་སོ་ལགས་སོ། དེ་མིན་སྔོན་མ་དཀའ་ལས་བརྒྱབ་པའི་དུས་སུ་དོན་ལྡན་འགྲུབ་ཐུབ་ཨ་དྲན། ང་རང་དེ་དྲན་གྱི་སེམས་པ་ནི། ལགས་སོ་ལགས་སོ། དོན་དག་ག་རེ་འགྲུབ་སོང་བསམ་གྱི་འདུག་ཡིད་བཞིན་དུ་ཐུགས་རྗེ་དོན་དག་འགྲུབ། ད་སོ་སོ་དཀའ་ལས་བརྒྱབ་ཡོད་རེད། ཨོ་དེ་དུས་ཡ་དྲན་ཡ། ད་ལྟའི་དོན་དག་འགྲུབ་ཐུབ་ཨ་དྲན། ལགས་སོ་ལགས་སོ། སྐུ་མདུན་གསུང་དོན་དོན་ན། ཨོ་ལགས་སོ་ལགས་སོ། འདི་འཛམ་བུ་གླིང་བོད་ཆུང་ཆུང་དོན་དག་མ་རེད། འཛམ་བུ་གླིང་གི་དོན་དག་རེད། འདི་དཔེ་ག་རེ་ཟེར་ན་ཁོ་ཆོས་ནང་འདྲ་སྐྱེས་ན་འཛམ་བུ་གླིང་གི་དོན་དག་རེད། ཨོ་དེ་རེད་གསུངས། ཨོ་དེ་སྐུ་མདུན་གསུང་མཁན་དེ་ཁོང་དེ་ང་རང་སེམས་པ་ཡང་བློ་བོ་སྐྱེས། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ངས་དཀའ་ལས་བརྒྱབ་ཡོད་འཕྲོ་བརླག་འགྲོ་མི་འདུག་ཡ་ཡག་པོ་འགྲོ་འདུག་དེ། ཨོ་དེ་དྲན་ཡོད། ལགས་སོ་ལགས་སོ། ཁྱེད་ད་འདི་སྐབས་སུ་སོ་སོ་གཅིག་པུ་ཡིན་པས་ནང་མི་ཡོད། སྤུ་གུ་དང་དེ་འདྲ་ཡོད་པས། སྤུ་གུ་མེད་ལ། ད་སྐྱེ་དམན་ཅིག་ཡོད། དེ་གཉིས་ཀྱི་ད་ལོག་གི་འགྲོ་ལ་ད་དཀའ་ལས་ཁག་འདུག་དེ་ཙང་ང་ཅིག་ཅར་གྱི་ནད་པ་ཆགས་བཅུག་ཡོད་གི་འདུག་མོ་ལ་དཀའ་ངལ་ཞེ་དྲག་འདུག་ཨོ་ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་དེ་ལ་ཚུར་ཕེབས་ཚར་ནས་བོད་ལ་ཕར་ཅི་ཡས་ཕེབས་ཡོད་ན་མེད་ན། ཨ་ནི་བོད་ལ་ཕར་འགྲོ་ཡས་ཀྱི་འདོད་པ་འདུག་བོད་འགྲོ་ཡི་འདོད་པ་ཅིག་ད་མི་འདུག་བ་ཟེར། མི་འདུག་ཟེར་གོ་ནི། སྔོན་མ་ཅི་ཡས་ཕེབས་མྱོང་བས། སྔོན་མ་དེ་འགྲོ་མྱོང་། ཡ་ཡ་ཡ། 80ལོ་ཡིན་ཡོད་རེད་པས་གུ་ཡངས་ཡ། དེ་འདྲ་དེ་ཞོག་ཡ་ཡ་ཡ། ལགས་སོ་ལགས་སོ། དེ་འདྲ་འགྲོ་དེ་འགྲོ་ངས་དེ་དུས་སྤུན་ཀྱག་ཚོ་ཐུག་སོང་། ལགས་སོ་ལགས་སོ། དེ་ནས་སོ་སོ་ག་ས་ཅི་ས་ཐུབ་སོང་། ཐུབ་སོང་། ཡག་པོ་ཞེ་དྲག་འདུག་ལགས་སོ་ལགས་སོ། ཨོ་ཁོང་ཚོ་ལ་དགའ་ཚོར་ཞེ་དྲག་འདུག་ལགས་སོ་ལགས་སོ། ད་རྨི་ལམ་ནང་ཅིག་ཐུག་འདུག་ལགས་སོ་ལགས་སོ། ཁོ་ཚོ་དགའ་ཚོར་འདུག་དེ་ང་རང་ཡག་པོ་རེད། དེ་ཚོ་ཁོ་ཚོ་ལ་ད་སེམས་ཤུགས་མ་ཆག་དེ་འདྲ་ལབ་ཡིན། ལགས་སོ། ཁོ་ཨ་མ། གྲ་སྒྲིག་གྲ་སྒྲིག་ག་ག་ཆུ་ཚོད་གང་ག་སྤྲོ་སེ་ཁོ་ཚོ་ལ། དེ་ཉིད་ཀྱི་སྐྱོན་མ་རེད། ཡེ་ཤེས་རྣམས་ཐུགས་ཀྱི་སྐྱོན་མ་རེད། ད་ཁྱོད་ཚོ་སེམས་པ་མ་བབས་དེ་ལབ་བྱུང་། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་མཐའ་མ་རྒན་ཁྱེད་ཀྱི་མི་རབས་གཞོན་པ་རེད། ཁྱེད་རང་གི་མཐའ་མཇུག་ཅིག་ཁ་ཆེམས་ཟེར་ན་རེད། དེ་ཚོ་ག་རེ་འདྲ་པོ་ཅིག་གསུང་ཡ་ཡོད་ན། ད་ད་ལྟ་ཁྱེད་ལོ་རྒན་པ་ཆགས་ཚར་རེད། མ་འོངས་པ་མི་རབས་རྗེས་མ་དེ་ཚོ་གི་མི་རབས་རྒན་པ་དེ་ཚོ་རྗེས་དྲན་དང་དེ་འདྲའི་གི་ཆེད་དུ་ད་ཁྱེད་རྣམ་པ་ཚོ་གི་དམིགས་བསལ་གསུང་ཡ་འདྲ་པོ་ཅིག་ག་རེ་ཡོད་ན། ད་ང་དམིགས་བསལ་གསུང་ཡ་ཞིག་ཞུ་ཐུབ་མི་འདུག་ང་རང་ཅི་ལྟར་ཡོན་ཏན་ཡག་པོ་མ་རེད། སེམས་པ་ཀླད་པ་ཡག་པོ་མི་འདུག་ངའི་སེམས་པ་བདེ་མོ་འདུག་དེ་མི་རབས་རྒན་པ་ཚོས་དེ་ཚོ་ཀུན་ལ་དཔེ་དེ་ཚོ་དེང་རབས་སློབ་སྦྱོང་དུ་སློབ་སྦྱོང་ཡག་པོ་སློབ་མེད་དེ་ཁོ་ཚོ་ཡ་རེ་རེ་ཡ་རེ། ང་ཚོ་སློབ་སྦྱོང་ཡ་བྱེད་མི་འདུག་སྔོན་མ་དམག་གི་འགྲོ་སྟངས་སུ་སློབ་ཡིན་ཁོ་ཚོ་དེ། དེ་ལས་ལེགས་མ་རེད་པ། ཨོ་དེ་འདྲ་དེ་ཅི་ཅི་ཞིག་འདི་ཞིག་མི་འདུག་ད་ཁོ་རང་དེ་རིང་ཁ་སང་སློབ་སྦྱོང་དུ་ཨོ་དེ་ཚོ་ཡག་པོ་སྐུ་མདུན་བཀའ་གནང་བཞིན་དེ་ནང་བཞིན་སྒྲུབ་ཐུབ་རུ་ཐུབ་དེ་རྩེ་གྲ་ཟེར་གྱི་འདུག་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། རྒན་བཀྲ་ཤིས་དོན་གྲུབ། ཐུགས་རྗེ་ཆེ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས་དང་བདེ་སྐྱིད་ཀུན་གྲོལ་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་རྡོ་རྗེ་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།